སྲིད་ལ་ཡང་སྐར་མ་60འི་སྒང་ལ་ཡང་ཅིག་དགོས་རེད་རེད་བ། བྱས་ཙང་ཆབ་སྲིད་དེ། སྤྱིར་བཏང་དཀའ་ལས་ཁག་སོ་ཞིག་གི་ད་དེ་དུས་ང་ཚོ་དེ་དུས་ཙམ་པ་དབྱིན་ཇི་བཏང་གི་མ་རེད། དབྱིན་ཇིའི་ཚབ་ལ་དེ་རེད། སྒྲ་རིག་པ། འོ་ས་འོ་ས། དབྱིན་ཇི་དང་འདྲ་རང་དབྱིན་ཇི་བཏང་ཉན་མ་འདོད་ན་ཡང་སྐད་ཡིག་གཞན་པ་ཅིག་ནས་ཡོང་གི་ཡོད་འདྲ། སྒྲ་རིག་པ། དེ་དུས་ཙམ་པ་ང་ཚོ་དེ་རེད། ཆེད་ལས་རང་བྱས་ན་དེ་ལོ་ཙཱ་བྱས། ཨ་ནི་རྒྱབ་ལོགས་ལ་དེ་བྱས་རྗེས་དབྱིན་ཇིའི་ཚབ་དེ་སྒྲ་རིག་པ་དེ་བྱས་པ་རེད། ངའི་འོ་དེ་རོགས་པ་བྱེད་འདུག་མོ་རང་ལ་འོ་འདྲ་རེད་ཤག་མོ་རང་དེ་སློབ་གྲྭ་ག་བ་རེད་འདུག་མོ་རང་འོ་དེ་དུས་འོ་འདུག་སེ་ག་རེ། སྐད་ཡིག་གཞན་པའི་གཏམ་བྱས་ཡིན་ནའི་ལས་མོ་རང་ལོན་མི་འདུག་བྱས་ཙང་དཀའ་ལས་ཁག་པོ་རེད་ཤག་འོ་ཡིན་འདྲ། ཡེ། དེ་རེད་ཤག་ང་ཚོ་དེ་དེ་དུས་ཙམ་པ། ཆེད་ལས་རང་བྱས་ན་ད་ལྟ་བོད་ཡིག་མ་རེད་བ། ཨ་ནི། ཡིན་ནའི་ང་ཚོ་གི་ད་སོ་སོའི་ཨིན་ཊ་རེ་སི་བྱས་བྱས། རྩི་ག་བྱས་བྱས་བཏང་ཆོག་ཡིན་དུས། དཀའ་ལས་ཁག་པོ་ཅིག་ཡིན། འོ་རེད་འོ་རེད་འོ་རེད་འོ་རེད། འོ་རེད་ཤག་རེད་ཤག་ལགས་སེ་ལགས་སེ་ལ། ད་ང་ད་ལྟ་ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་རེད། ལགས་སེ། ཡ་ད་ཟ་སོང་ན་ལོ་ད་དུང་ལོ་གཅིག་ཡོད་རེད་པ། བྱས་ཙང་། ད་ལྟ་ཞིབ་འཇུག་སློབ་མ་བྱས་ན་ཡག་ཤོས་རེད་དེ་མ་གཏོགས་ད་ལྟ་གཞི་རྩའི་སློབ་མ་དེ་ད་སྤྱིར་བཏང་དཀའ་ལས་ཁག་པོ་ཞིག་འདུག་བ་སྤྱི་ཚོགས་སྒང་། རེད་ཤག་དངོས་གནས་དེང་སང་དངོས་གནས་ལས་ཀ་དང་འདྲ་རྩེ་ཁག་པོ་ཞིག་འདུག་སྤྱིར་བཏང་མང་ཆེ་རེ་གཞི་རྩའི་སློབ་མ་བྱས་ཨ་ནི། ད། གཞི་རྩའི་སློབ་མ་ཡིན་ན་ནི་དེ་བས་ཀྱང་གི་ད། ཡིག་ཚད་ག་རེ་བཏང་ནས་ཅི་ལས་སྤྱིར་བཏང་དཀའ་ལས་ཁག་པོ་ཞིག་རེད་དེ་ད་ནི། དེ་གཞི་རྩའི་སློབ་མ་དེ་ལས་སྤྱིར་བཏང་དཀའ་ལས་ཁག་པོ་ཞིག་ནང་འགྲོ་གི་སྤྱི་ཚོགས་སྒང་། རེད་ཤག་རེད་ཤག་རེད་ཤག་དེ་དང་། ལྷ་སའི་གྲོང་ཁྱེར་ནང་ལོགས་ལ་རང་ལས་ཀ་རེ་འདྲ་བཙལ་ཉན་ཡིན་གཅིག་མིན་གཅིག་ཞིབ་འཇུག་སློབ་མ་ས་ཞིག་དགོས་རེད་ས། མང་ཆེ་འདྲ་རེད་ཤག་རེད་ཤག་རེད་ཤག་ལྷ་ས་ད་དུང་དུ་བ་ནས་གྲོང་ཁྱེར་དེ་ཚོ་ཆེ་ས་ནས་འདྲ། དེ་ཚོ་དང་འདྲ། བྱས་ཙང་བྱས་ཙང་རེད་ཤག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 ་འོ་འདྲ་རེད་ཤག་ད་ཁ་བར་ཁ་བར་ཁ་བར་རེད་ཤག་ལྷག་པར་དུ་དཔལ་འབྱོར་ལས་ཡག་པོ་མེད་པ་བྱས། འདི་ག་ནས་ཡང་འགན་སྐྱོན་གྱི། རེད་ཤག་ངའི་ཞོར་ལ་འདྲ་ངའི་སློབ་གྲྭ་ད་ང་ཧྲང་ཧའེ་ཚའེ་ཅིན་ནས་ཕྱིན་རྒྱུ་འདྲ་ལས་ལོ་ཕོ་མོ་འདྲ་མང་པོ་ཅིག་ད་མདོ་ལས་ནང་ལ་བསྡད་ཡིག་ཚད་ལས་མ་ལོན་བྱས་འདྲ་བསྡད་པ་རེད། ཨ་འདྲ་བསྡད་པ་ལས་ཡང་ལས་ཀ་བཙལ་གིན་བཙལ་གིན་ཞོར་ལས་འདྲ་ད་ཡིག་ཚད་གཞན་པ་མ་བྱུང་ནས་ཞིབ་འཇུག་སློབ་མའི་བཟོ་འདྲ་ན་ད་ལོ་རྟག་པར་རེ་བྱས་ད་སོ་སོའི་ཤུགས་རྒྱག་ཡས་བཟོ་འདྲ་ཡོད་རེད་པ། ཨ་ནི་བྱས་ནས་ཡང་ཡག་པོ་རེ་ཞིག་མེད་འགྲོ་བསམ་གི། བྱས་ཙང་བྱས་ཙང་བྱས་ནས་ལས། དངོས་གནས་རང་བྱས་ན་ད་ཨེ་འདྲ་ཟེར་བྱས། ད་དེ་བཞག་ན་ཁྱོན་ཡོངས་ག་འདར་འཚོ་བའི་སྒང་ལ་དེ་ད་ག་འདྲ་བཟོ་རེད། རྐྱང་ལངས་ཤོར་བའི་བཟོ་འདྲ་བྱས་ཨ་ནི་འཚོ་བའི་ཨེ་འདྲ་ཟེར་བྱས་ད། མགོ་མཇུག་ཞེ་དྲག་མ་ཉན་པའི་བཟོ་འདྲ་བྱས་ཨ་ནི་ག་ལེ་ག་ལེ་མི་འཕྲོ་བརླག་དེ་འགྲོ་ཉན་འདྲ་ཆོག་ཏུ་འདུག་ག་འོ་རེད་འོ་རེད། རེད་རེད་རེད་འོང་ལེ་རེད་འདྲ་མང་པོ་འདུག་ག་དེང་སང་། བྱས་ཙང་། ལགས་སེ། ཨ་ནི། ཨ་ནི་གཞན་པ་སྐད་ཆའི་བརྗོད་བྱ་ག་རེ་འདུག་ཟེར་ཟེར། ཁྱེད་རང་ངའི་འདི་དཔེ་དེབ་ཚོགས་པའི་ནང་ལོགས་ལ་ཡོད་པས། མེད་ང་དེང་ཉི་མ་དུ་བ་ནས་དེ་བྱེད་མྱོང་མེད། ཨེ་འདྲ་བྱས་བྱས་འདར་དབྱངས་སྒང་ལ་ཐོག་མ་སོང་ང་། ཡིན་ནའི་དེ་སྔོན་དུ་བ། ད་སྤྱིར་བཏང་གཟའ་འཁོར་སྔོན་མ་དུ་བ་ཡིན་པའི་ཨ་ནི་ཉིན་གཅིག་ཨེ་འདྲ་མཐོང་སོང་ང་། ཁྱོད་ཚོ་བལྟས་བྱས་བསྡད་པས་ཨ་ནི་ཡང་ལས་ཀ་ཐོན་བྱས་ཕྱིན་པས། ཨ་ནི་དེ་རིང་ཡང་ཡར་འཛུལ་སོང་ང་། འཛུལ་བྱས་ཨོ་ཙར་ཕྱིན་སོང་། ཨ་ནི་ཁྱེད་རང་གི་ད་འདི་དེ་སྐད་ཆ་མཐུད་བྱས་བྱས་དེ་བཞག་སོང་ང་། ཨ་ནི་ག་དུས་དེ་ན་འཛུལ་ཡོང་། ལགས་སེ་ལགས་སེ། ཨ་ནི་ཁྱེད་རང་ང་ཚོགས་པ་ཅིག་ཡོད། དཔེ་དེབ་ཚོགས་པ་ཟེར་ཟླ་ཤས་དཔེ་ཚོགས་ཟེར་ཟླ་བ་གཅིག་ལ་བོད་སློབ་དེབ་ཐེངས་གཅིག་ཀློག་ཡག་གི་ཚོགས་པ་ཅིག་ཡོད། ཁྱེད་རང་ཚོགས་པ་དེའི་ནང་ལ་ཕེབས་གནང་ཤོག་ད་གལ་སྲིད་འདྲའི་བོད་སློབ་དེབ་དང་འདྲ་ཀློག་ཡག་དགའ་པོ་ཡོད་ན། བྱས་ཙང་བྱས་ཙང་ང་ལ་ཨེ་འདྲ་བསམ་བྱུང་། དངོས་གནས་དེ་ན་ཡར་འཛུལ། ང་རང་ཡིན་ནའི་ད་ནམ་རྒྱུན་ཨེ་འདྲ་ཟེར་བྱས་ལས་ཀའི་ཞོར་ལ་ཡིན་ནའི་འདྲ་འདུག་ཆེན་པོ་མ་བྱུང་ནས་བོད་ཡིག་ཨེ་འདྲ་ཆུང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 ་བལྟས། ཨ་ནི་དུས་ཚོད་ཨོ་ཙམ་བྱུང་སོང་ན་ད་བ་ནས་ལོ་རྒྱུས་དེབ་ཡིན་ནའི་འདྲ་འདུག་ཨེ་འདྲ་ལས་ལྟ་ཡས་གོ་ཞུ། ལགས་སེ་ལགས་སེ། ཡག་པོ་ཞིག་བྱུང་སོང་། ཁྱེད་རང་འོ་ཚོགས་པ་དེ་ནང་འཛུལ་གནང་ཤོག་ཨ། སློབ་དེབ་དང་ཆེད་ཁག་སློབ་གཉེར་ཚོགས་པའི་ནང་ཚོགས་པའི་ནང་དེ་རེད་པ། རེད་རེད་རེད། ཟླ་ཤས་དཔེ་ཚོགས་ཟེར། རེད། ཐུགས་རྗེ་གནང་ཐུགས་རྗེ་གནང་། ད་ཡིན་ནོ་ཐུགས་རྗེ་གནང་ལ། ལགས་སེ། ཨ་ནི་ཚོགས་པའི་ནང་ཕན་ཚུན་བགྲོ་གླེང་བྱེད་ཆོག་རེད་ལ། ལགས་སེ་ལགས་སེ་ལགས་སེ། ལགས་སེ། ལགས་སེ། 好多大学生在KTV上班噻。女大学生在KTV上班。有点顶酸这，那他抢救准心。ཁམས་བཟང་ཁམས་བཟང་། ཉོ་བ། དེང་སང་འདྲ་ཡོད་རེད། ད་ནི་ངའི་ཉལ་ཁང་རྒྱ་མོ་འདི་ཞོ་དེ་འདི་ཅོག་རེད། ག་རེ་ཟ། འདི་དང་པོ་ང་ཚོ་མི་གསུམ་མི་བཞི་བ་མ་རེད། ཉལ་ཁང་རྒྱ་མོ་བཞི། ད་ད་ལྟ་ཁོ་གཉིས་གཉིས་དང་ང་བསྡོམས་པས་མི་གསུམ་འདུག་ནོ། ཅི་ཡོད་རེད། འདི་འདི་བྱས་པ་རེད། མོ་རང་སྐེ་ལ་འོང་འདྲ་ཕྱིན། འདོ་བ་འདྲ་མ་འདྲ་འདྲ་ཨ་རག་དུང་ལོ་ར་འདྲ་ཕྱིན། མཚན་ལ་བུ་དོ་བསྡད། ཨ་ནི་ཆུ་ཚོད་3་4་པ་མི་འདུག་ལོག་ཡོང་མི་འདུག་ཨ། ཆུ་ཚོད་3་4་པ་དང་འདྲ་ལོག་ཡོང་དུས་དུང་དོ་འདི་ཅི་ག་རེ་ཟ། འདི་ར་སི་ཅེ་ལོག་ཡོང་འདུག་ཨ། འདྲ་བྱས་ཨ་ནི་ང་ཚོས་འདུག་སེ་ཁ་ལག་ལབ་པ་རེད། ང་ཚོའི་འཚོ་བའི་འདི་གོམས་གཤིས་དང་མོ་རང་འཆམ་གྱི་མི་འདུག་ཟེར། མོ་རང་ཉལ་ཁང་གཞན་པ་སྤོས་པ་རེད། བྱས་ཙང་དེང་སང་འདྲ་མང་པོ་རྒྱག་གི་འདུག་ཨ། དངོས་གནས། གཅིག་ནས་ཆ་བཞག་ན་ལོ་ཆུང་ཆུང་རེད་པ། ཨ་ནི་ལོ་ཆུང་ཆུང་བྱས་འདྲ་ཡིན་ན་དེ་ག་དེ་གླ་ལས་མཐོ་པོ་རེད་པ། འོ་དེ་འགྲོ་དགོས་ཀྱི་རེད། མེ་ལས་འདྲ་ཕྱིན་ཚར་སོང་ནས་མི་རང་ལ་བརྩི་བཀུར་དང་འདྲ་བྱེད་མཁན་ཅི་ཡང་མ་རེད། རང་ཕ་གི་དང་འདྲ་ནང་ལོགས་ལ་དངུལ་དང་འདྲ་འབད་པ་བྱེད་དགོས་ཀྱི་རེད་དེ། རང་ལ་བརྩི་འཇོག་ཟེར་དེ་ཅི་ཡང་སླེབས་ཀྱི་མ་རེད། མི་སུ་གཅིག་གིས་རང་བརྩི་འཇོག་བྱེད་མ་རེད། གལ་སྲིད་རང་བརྩོན་ཡིན་ཟེར་དེ་མེད་ན་འཚོ་བ། མི་ཟེར་དེ་འཚོ་བ་སྐྱེལ་དུས་སྙིང་པོ་མ་རེད། རང་བརྩོན་ཡིན་ཟེར་དེ་མེད་ན། རང་སོ་སོས་རང་དེ་བྱས་པ་ད་ཆ་རེད། རྡོག་རྫིས་བཏང་པ་ད་ཆ། མི་སུ་གཅིག་གིས་རང་གི་བརྩི་འཇོག་བྱེད་མ། ག་རེ་ཟེར་ན་རང་སོ་སོ་ཉིད་ལ་རང་སོ་སོ་བརྩི་འཇོག་དང་འདྲ་མ་བྱས་པ་ཅིག་ལས་ཀ་དོ་བ་ཕྱིན་དགོས་པ། ལྟ་ཡོད་པས། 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 ལན་ཆ་ཞིག་ཡོད་པས། འོ་འདྲ་རེད། བྱས་ཙང་ཁྱེད་རང་ཚོ་བུ་མོ་འདྲ་ཡོད་པས་ཡག་ཤོས་བྱུང་ན་དངོས་གནས་ད་འུ་ཞིབ་ཅི་ཞིབ་ཞིབ་ཅི་འདྲ་ཐུག་ན་མི་ཤེས་ཤི་ལས་ཀ་འདྲ་བྱེད་ག་མ་འགྲོ་དངོས་གནས། དཀའ་ལས་ཁག་པོ་ཅིག་རེད། རྗེས་མ་གང་ཅི་ཐོག་ཨ་ཅག་ད་སྐུ་ཅི་ཕང་ཤ་གཙང་དགོས་ས། བརྩོན་ཡིན་ས་དེ་ངས་འདི་ཆ་དེ་འདི་བྱས་པའི་བོད་སྐད་ནང་ལོགས་ནས་བལྟས་པ་འདི་རེད་ས། ལ་རྒྱ། ཡིན་ནའི་ལས་ངས་བྱས་ན་ལ་རྒྱ་ས་དེ་ཡག་པོ་ཟེར་ནས་འདི་མར་ཤག་ལ་རྒྱ་ཟེར་མར་ཤག་ལ་རྒྱ་ཟེར་ན་བོད་རིགས་ཀྱི་ལ་རྒྱ་གོ་རེད་ས། འདྲ་ག་འདྲ་ལོག་རེད། ངས་བྱས་ན་不太标准། བརྩོན་ཡིན་ཟེར་ན་ག་འདྲ་ལོག་རེད། ཁྱོད་ཚོས་བྱས་ན་ག་འདྲ་རེད་ཨ། བོད་སྐད་ངོས་ནས་བྱས་ན། ངས་འདི་ཆ་ནས་ཙི་དེ་ང་ནས་གྲགས་པའི་ལ་རྒྱ་རེད་ས། ཤུལ་དུ་བསྡད་ཀྱི་མེད། ཁམས་བཟང་། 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 འོ་ཀྲང་ཡིན་ཟེར་ན་ལ་རྒྱ་འདུག་མི་དེ་དངོས་གནས་ལ་རྒྱ་ཞིབ་འཇུག་བ་རེད། མི་རིགས་ཀྱི་ལ་རྒྱ་སྐྱོ་བ་རེད་ཟེར་ན་དེ་སོགས་བ་རེད་མི་ཤེས། 走少干计划好还是正常好？要看你想要去的学校。最好是走那个少干也挺好的，但少干也挺累的。信仰哎，尊严。 བརྩི་འཇོག་བརྩི་འཇོག་དགོས་རེད་ཟེར། སོ་སོ་སོ་བརྩི་འཇོག་那个བརྩི་འཇོག་ཟེར་ན་尊重ཟེར་བ་རེད་བ། ཁོ་བྱེད་སྟངས་ཅིག་རེད་བ། བྱེད་ཚིག་ཅིག་ཡིན་ནའི་尊严ཟེར་ན་ཁོ་མིང་ཚིག་ཅིག་རེད་བ། རང་尊严མི་འདུག་ཟེར་བ། ལ་རྒྱ། ལ་རྒྱ་ཡིན་པ་འདྲ། ཁམས་བཟང་། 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 ད་ག་ངས་གང་དུ་བཏང་། ཁམས་བཟང་། ཨ་ཅག་ཁམས་བཟང་། ཁམས་བཟང་། ཁམས་བཟང་། ཅི་ལབ་དགོས་ཀྱི། ག་ནས་ཡིན་པ་ར། ང་ནག་ཆུ་ནས་ཡིན་ཨ་ཅག་བྱས་ཙང་། ཅི་ལབ་དགོས་ཀྱི། ཡོ་ཡོ། ཡོ་ཡོ། ག་རེ་ཡིན་པ་ཡོ་ཡོ་ཟེར། ག་རེ་ཡོ་ཡོ་ཟེར་ཡོ། ཡ། ཡ་སོ་ད། ཡ་མི་ཤིན་ཤོ་དེ་ཤ་ཚུ། སྐད་ཆ་ཅི་ལབ་དགོས་མི་ཤེས་མ་ར་གི། ཅིག་ལབ་ད་ད་ག་ཚིག་འགྲོ་མི་འགྲོ་རེད་ཅི། ང་ཅི་ལབ་དགོས་རེད། ད་ག་འདྲས་ངའི་བརྙན་ཐུང་མཐོང་ཅོ། ངའི་ཐད་གཏོང་ག་འདྲས་ག་ནས་བལྟས་པ། ག་རེ་ག་རེ་རེད་ལབ་ཅེས་བསྡད་དོ། རྗེས་མ་ངས་ག་རེ་ལབ་ན་རང་ཉན་ཡག་དགའ་པོ་ཡོད། དེ་གས་ཟེར་ན་ལབ་ད། ད་ངའི་ལ་ཡིན་ན་上次小小的直播连麦起来ཅིག་རེད། ཨ་ནི། འདི་ནི་ད་上次ཅིག་直播ཐད་གཏོང་བྱེད་དུས་མི་དབྱིན་ཇི་རྐྱང་རྐྱང་རྒྱབ་མཁན་མི་མཉམ་པོ་བསྡད་བྱས་ཨ་ནི་ངས་ཀྲུའུ་ཡི་ཙི་ན་ཕྱིན། ལགས་སོ་ལགས་སོ། ཡོ་ཡོ་ཨ་ཅག་ད་དེ་རང་ཡིན། དུ་བའི་ལོག་ཡ་མེད་མེད་ར། ཨོ་ཡ། གཞན་པའི་ལོག་ཡ་མེད་མེད། ཨ་ཅག་ད་གཞན་པའི་སུ་ལ་རེད། ང་ད་ལྟ་སློབ་གྲྭ་ངོ་འདྲ་ཡིན། ད་ལྟ་ཏང་ཨུ་ཆེ་དེ་མེད་ཤག་ར། རྒྱ་ནག་ལ་ཡོད་པས། ཨ་ཅག་གུང་ན་བསྡད། ཡ་གུང་ན་བསྡད་པ་གད་མོ་ག་རེ་བྱེད་ག་འདུག་གུང་ན་ད་ད་ལྟ་ཉལ་ག་ན་ཉལ་བྱས་དེ་ཤི་མི་ད་ཕྱི་ལོགས་སུ་འགྲོ་སྙིང་དྲན། འོ་རེད་འོ་རེད། རང་ཕ་གིའི་བོད་རིགས་སློབ་གྲྭ་འདྲ་རོགས་པོ་འདྲ་ཡོད་པས། ཨ་ཅག་ད་ང་ཚོའི་འཛིན་གྲྭའི་ནང་ཡིན་ན་བུ་མོ་གཉིས་ཡོད། གཅིག་གཞིས་ཀ་རྩེ་དང་གཅིག་ཨ་ལི་ནས་རེད། ཤི་མི་ཤི་ད་བུ་ང་ཚོའི་ཀྲོ་ཡན་མཉམ་པོ་བུ་གཅིག་ཡོད་དེ། ད་ཁོ་དགོང་དག་9་པ་ད་འདྲ་ཞིབ་ཅིག་འགྲོ་གི་ཡིན་ནའི་ང་ད་དེ་འདྲ་ཞིབ་ཅིག་འགྲོ་གི་མེད། ཡག་པོ་རེད་ཡག་པོ་རེད། ད་ད་ལྟ་རང་ལོ་རིམ་ག་ཚོད་རེད། ཨ་ཅག་ལོ་རིམ་དང་པོ་ར་ཡིན་ད། ལོ་རིམ་དང་པོ་ར་ཡིན། ཨེ་ཡིན་ལགས་སོ་ལགས་སོ། ཨ་ནི་རང་དངོས་གནས་ད་ལོ་དུས་ཚོད་ཞིབ་ཅིག་བསྡད་ཡོད་རེད། ཡག་ཤོས་བྱུང་ན་སློབ་སྦྱོང་ལས་བྱས། ཡོ་ཡོ་ཞེ་ད་སློབ་སྦྱོང་ད་ཞོ་པི་ཡེ་བྱེད་ཚུལ་གར་བྱེད་གི་མི་ད་དེ་ད་ལྟ་ཅའོ་ལི་སུ་ཏོ་སི། ཁྱོད་མ་རེད། དེ་མི་ཆ་ཚང་ལོ་ཡར་དང་པོ་སློབ་གྲྭ་སླེབས་ཚར་བ་ཅའོ་ལི་བྱེད་རེད། སློབ་སྦྱོང་ད་སློབ་གྲྭའི་ནང་ལོགས་ཆེ་བོ་ཡར་དེ་གས་བྱས་རེད་པ། ཨ་ནི་མཚམས་མཚམས་ད་ལོ་དུས་ཚོད་དང་འདྲ་ཡོད་ན་མཚམས་མཚམས། ཨིན་ཇི་དང་འདྲ་མང་ཙམ་སྦྱང་། དངོས་གནས་སུ་ཨིན་ཇི་མང་ཙམ་སྦྱང་། ལུས་སྦྱོང་དང་འདྲ་མང་ཙམ་བྱས། ཡག་ཤོས་བྱུང་ན་ད་དུང་སོ་སོའི་དངུལ་དེ་བསགས་ཐུབ་ན་ད་སྤྱི་ཚོགས་ཀྱི་ཉམས་མྱོང་དང་འདྲ་ནས་ཡག་ཤོས་རེད་པ། ཨ་ནི་དོ་བ་ཕྱི་རྒྱལ་ལ་ཕྱིན་འདྲ་བྱས་ན་ཡག་པོ་རེད། ཡོ་ཡོ་ཅི་ད་དབྱིན་ཡིག་ཏུ་ཏུའུ་ཡིན་ནང་ལ་ཏོས་ཏོས་ཏེ་ཨ་ནི་ཧྲང་ཚི་ང་དང་རོགས་པའི་ཁྲུང་ཆིང་ཕྱིན་པ། ཨ་ནི་ཁོ་ག་ས་ཁོ་德国ཡིན་ས་ཁོ། ང་ཚོས་ཨ་ནི་德国གི་ལའོ་ཝེ་སུ་འདྲ་ཞིག་མཐོང་བྱུང་། ཨ་ནི་ཁོ་དང་སྐད་ཆ་རྐྱང་རྐྱང་བཤད་བྱས་སྟུག་པོ་དང་དྲག་བྱས་ཞིབ་ཅིག་ལབ་ཡིན། ཡག་པོ་རེད། སྐད་ཆ་དང་འདྲ་མང་ཙམ་བཤད་དང་ངོ་སྐོར་ཚང་མ་རེད། ཞིབ་ཅིག་ལབ་མཁན་ནི་ང་ཚོ་བོད་ཡིན། བོད་པའི་ད་དེ་འདྲ་བོད་ཡག་གོ་རེད། མ་ཨ་ཅག་ངའི་རོགས་པས་གར་ས་ཁོ་ཐུག་ད་How are you ཟེར་ལབ་སོང་ང་། ཨ་ནི་ཁོས་ཚུར་ཞིབ་ཅིག་ལབ་ཀྱིན་ང་ཚོས་ག་རེ་ཡིན་ད་ནང་དོན་ར་ཤེས་མ་བྱུང་། ཨ་ནི་ང་བོད་པ་ཡིན། ཁོང་ཚོའི་རྒྱབ་ལུས་དེ་སྟུག་པོ་བེད་སྤྱོད་བཏང་བྱས་སྐད་ཆ་ལབ་ཀྱིན། ཁྱོད་མ་རེད། འདྲ་སོང་ང་ཨིན་ཇི་ཡག་པོ་མེད། I don't speak English, sorry ཟེར་ལབ་ད་རེད། བོད་འདྲ་ ཡོ་ཡོ། ང་ཚོ་ད་ང་སྔས་མ་ད་ང་ཚོའི་དབྱིན་ཡིག་རྒན་ལགས་དེ་ཨ་ནི་ད་ང་ངར་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་ཚོ་སྔས་མ་བློ་ཨོ་རྒྱུགས་མྱོང་ཡིན་ནའི་ད་ལྟ་མང་ཆེ་ཅིག་བརྗེད་ཚར། རེད། དངོས་གནས་ད་དུང་མཚམས་མཚམས་རང་སྡེ་ཚན་དེ་དགའ་པོ་ཡོད་དམ་མེད་རྒན་ལགས་ལ་ཁྱད་པར་ཞེ་པོ་ཅིག་འགྲོ་འདུག་ག་ཡོ་ཡོ་ཨ་ཅག་ཡོ་ཨེ། ང་ཡོ་བ་རང་ཤོག་ལོ་སུ་དེ་ཡོ། ཁོ་རྒྱམ་རྒྱམ་ཁོང་ཚོ་ཡུག་ཤི་རྒྱབ་ཆེ་བསྡད་ཤག་ད་དེ་ཚ་པོ་ཅིག་འདྲ་ཤི་གི་ཁོ་འདྲ་ལོག་རེད། དངོས་གནས་ཕ་ད་རྒྱ་གར་ནས་དུམ་ལོ་ལོ་ཀོན་ཚ་པོ་ཅིག་འདྲ་རེད་པས། སྙིང་རྗེ་གད་མོ་ཤོར་བ་རྒྱུག་འདུག་ད་ང་ཨ་ཅག་ནམ་རྒྱུན་ད་མི་དང་རྩེད་མོ་རྩེ་ཡ་དགའ་པོ་ར་ཡོད་པ་ནི་ལོ་ཀོན་ཁོང་ཚོས་དེའོ་ཕིས་འདུག་ཟེར། དེའོ་ཕིས་འདུག་ཟེར་གི་ཨེ། ཡག་པོ་རེད་ཡག་པོ་རེད། ང་ཧྲང་ཙི་ཨ་ཅག་དབྱིན་ཡིག་བསླབ་རྩིས་སྒང་ནས་ཨ་ནི་ང་ཚོ་དབྱིན་ཡིག་ཏག་ཤོད་སློབ་རྩིས་ཅིག་གང་ང་རྒྱབ་མེད་ཡོ་ཤི་རྒྱབ་ཅིག་བསྡད་ཡོད། ཨ་ནི་དབྱིན་ཡིག་གི་ང་དེ་ངའི་ད་ང་ཚོའི་འཛིན་གྲྭ་ནང་བོད་རིགས་བུ་གཅིག་པོ་གཅིག་པོ་ང་རེད། ངའི་མིང་ད་མིང་གཞི་བཟོ་དུས་ཁོ་ཡ་མཚན་ཞེ་པོ་ཅིག་སྐྱེས་ཤག་ཨ་ནི་ཁོས་འདྲི་ཅན་ངའི་མིང་བསྟན་བྱས་ལན་རྒྱབ་ད་ས་ང་དེ་དུས་ཨར་ཅི་རྒྱབ་བསྡད་ཡོད་པ། ཡ། ཡོ་ཤི་ཕམ་སོང་བ་ཚ། ཡོ་ཤི་ཧྲུའུ་ད་ངས་བ་ཚ་བོ་ན་ལབ་ཡིན། ཁོས་ཨ་西藏小孩不要这样说ས་ང་རྒན། ཡོ་ཡོ་ཡོ། ཁྱོད་མ་རེད། ད་རང་ལོ་དང་པོ་དང་འདྲ་ལོང་ནས་དཀའ་ལས་དང་འདྲ་ཁ་ཁ་རེ་ཆེ་བོ་མི་མ་མ་ཤེས་བྱས་འདྲ་ཅིག་རེད། ངས་འདུག་ཅིག་ལོ་གོ་རང་སློབ་གྲྭའི་ནང་ལོགས་སློབ་སྦྱོང་དེ་ཡག་པོ་བྱས་བྱས། ཨ་ནི་ཡོ་ཡོ་ཅི་ཡོ། རང་ད་ལོ་ཆེད་ལས་ག་རེ། ད་ཨུ་ལི་རེད་ས་ད་འདི་ཨུ་ལི་གོ་ནི། ཁ་དེབ་རེད་རེད་ཨ་ཅེ། རང་དཔེ་ཆ་བཞག་ན་དབྱིན་ཇི་ད་དབྱིན་ཇི་རིམ་པ་བཞི་པ་དང་དྲུག་པ་དེ་གའི་ད་སློབ་སྦྱོང་དང་དེ་གའི་བྱས། ཨ་ནི་མཚམས་མཚམས་དུས་ཚོད་དང་འདྲ་ཡོད་ན་ལུས་སྦྱོང་འདྲ་རེ་བྱས་བྱས་གཟུགས་པོ་འདྲ་ད་ཡག་འདྲ་ལོག་ར་ཡག་རེ་ཡ་དང་ཨ་ནི་ཡག་ཤོས་བྱུང་ན་སོ་སོའི་དོན་དུ་དོ་བ་ཧྲི་ཤི་དང་འདྲ་མང་ཙམ་ཤེས་ཅི་ད་ཡག་པོ་རེད། ཡོ་ཡོ་ཅེ་ཡོ། འདི་རྗེས་ལ་ནི་དངོས་གནས་ཉམས་སུ་ལས་རྒྱབ་ཕར་དོ་བ་ལུས་ཡོ་དང་འདྲ་འདྲ་མི་འདྲ་འགྲོ་ན་རྒྱུ་ཅི་ད་ད་རེད། ལས་ཀ་རག་ས་དང་དངོས་གནས་སློབ་གྲྭ་ཆེན་པོ་ནང་བཞིན་སྐྱིད་པོ་དང་འདྲ་དུས་ཚོད་སོ་སོའི་རང་རང་ག་ཤག་གི་དུས་ཚོད་འདྲ་ཡོད་མ་རེད། ཡོ་ཡོ་ཅེ་ཡོ། ད་སྐྱིད་པོ་བྱས་ཏེ་སེམས་ཁྲལ་ལས་ཞེ་དྲག་མ་རྒྱབ་བྱས། ལགས་སོ་ཡོ་ཡོ་ཅེ་ཡོ། ཨ་ཡ་ཨ་ནང་ཡིན། 又要再吃 点。点位细点下。姐姐大学快要毕业了，接下来不知道咋办，很迷茫。我也要毕业了，又要ཨ་ཅག་བཟང་ངོ་། ཁྱེད་མ་ཡིག་ཚད་དང་དེ་གའི་ཆ་ཚང་ཞིག་བཏང་ད་ད་རེད། ཡིག་ཚད་ཆ་ཚང་བཏང་ག་འདྲ་ཅིག་ལ་ལོན་འགྲོ་རེད། དངོས་གནས་ངའི་ཤོག་མི་དེ་གའི་ལས་ཆ་ཚང་འདྲ་རེད། ཁོང་ཚོ་ང་ག་ཅིག་མོ་ག་ངའི་གདོང་འདྲ་ཅིག་འདྲ་ཅིག་ག་འདྲ་འགྲོ་ས་ནི་ཅིག་ལ་རོལ་རེད། ལས་ཀ་ཡག་པོ་ཡིན་ནའི་འདྲ་སྡུག་པོ་ཡིན་ནའི་འདྲ་ཅིག་ལ་རོལ་རེད། སེམས་པ་སྐྱོ་བོ་ཧི་མ། 不卡，OK，不卡就好。刚刚卡了一丝丝哎，那ང་རང་སུ་སུ་བལྟས་པ་རྒྱབ་ཀྱི་ཁ་ཅིག་姐姐是哪个大学的？我是华政的。 ཨ་ཅག་ལས་ཀ་ཧའོ་ག་རེ་བྱེད་ཀྱི་འདུག་ཨེ། 我想要做外贸吧。可能རྒྱ་ནག་ལ་ལས་ཀ་བཙལ་མི་འགྲོ། ཡང་མིན་ན་བོད་ལ་བཙལ་ནས་ལས་ཕ་ལས་ཀ་དཀའ་ལས་ཁག་པོ་ཞེ་དྲག་མེད་རྒྱུ་འདྲ་བཙལ་མི་འགྲོ། 梅教授做了建构吗？应该是，应该是，你这不是多。 ཁ་པར་ནས་བཙལ་དང་ཁར་ཐུག་རང་ཕྱི་རྒྱལ་མི་དང་འདྲ་དང་ངོ་ཤེས་དང་ཉེ་དུ་དངོས་གནས་གྲོང་ཁྱེར་ཆེན་པོ་ད་ག་རང་མ་རེད། ང་ཚོ་བོད་ལ་ནི་བསྡད་པ་མ་རེད། ཁར་ཐུག་ཁ་པར་ནས་དཔེ་ཆ་བཞག་ན་Tinder དང་Bumble དང་དེ་གའི་ནང་ལོགས་ནས་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་རང་འདྲ་ངོ་ཤེས་དང་ཉེ་དུ་ནི་ཁར་ཐུག་ཧོར་དེ་ཅི་ད་短信དང་འདྲ་བསྐུར་ད། དཔེ་ཆ་བཞག་ན་小红书ག་ནས་ཡོད་རེད། 小红书ག་ཕྱི་རྒྱལ་མི་མང་པོ་ཡོད་རེད། རང་དཔེ་ཆ་བཞག་ན་བུ་མོ་ཨེ་འདྲ་小红书ནས་མཐོང་རེད་པ། རང་གི་མོ་རང་私信བཏང་བྱས་ཨོ་ང་བོད་ནས་ཡིན། ང་ཚོའི་ལུང་པ་ཁྱད་ཆོས་ཨེ་འདྲ་ཨེ་འདྲ་ཡོད་རེད། ང་བོད་སྐད་རྒྱག་ཡོད། ང་ཕྱི་རྒྱལ་གྱི་མི་འདྲ་ངོ་ཤེས་བཏང་རྒྱག་འདོད་འདུག་ཨ་ནི་ངས་རང་ད་ལྟ་བོད་ཀྱི་ཨེ་འདྲ་ཅ་ལག་ཨེ་འདྲ་ལག་རྟགས་ཨེ་འདྲ་འཁྱེར་ཡོད། ང་གཉིས་ཟ་ཁང་ཞིག་ནང་འགྲོ་གས་རང་ཨེ་འདྲ་ཨེ་འདྲ་དུས་ཚོད་ཡོད་པས་ཟེར་ལབ་ད་ཁར་ཐུག་རེད། ཁ་སང་ཁྱེད་གཉིས་ཀ་རེད་ཤག་ང་འོ་དེ་འཇར་མན་བུ་མོ་དང་འོ་འདུག་སེ་རེད། འདི་ངའི་གྲོགས་མོའི་小红书ག་ནས་ཐུག་ཨ་ནི་ཕར་ཚུར་私信བཏང་ཨ་ནི་ངོ་ཤེས་བཏང་ད་ལྟོ་སེ། འདི་རྗེས་ལ་ང་ཚོ་ད་ལྟ་མཉམ་དུ་ལྟ་དང་འདྲ་ཤོག་ང་འགྲོ་ཡིན། བྱས་ཙང་ངོ་ཤེས་བཏང་མ་ཁོ་ན་ཚོ་དེང་སང་སྔོན་མ་ཡིན་ན་དངོས་གནས་དྲ་ཐོག་དང་འདྲ་ཞེ་དྲག་མ་རག་ཁག་པོ་རེད་པ། ད་དེང་སང་ནི་ཁ་པར་དང་འདྲ་ནི་ཁར་ཐུག་རེད། 小红书དང་抖音也可以啊，ཁར་ཐུག་རེད། 没有那么难། ཁྱེད་རང་ཚོས་ཕར་བློ་ཁོག་ཆེ་ཆེ་ད། དབུས་གཙང་སྐད་ཤེས་ཀྱི་འདུག་ག་འདྲ་སྦྱང་བ་རེད་ས། སྦྱང་བ་མ་རེད། ངས་ལབ་ཡ་ཉན་འདུག་ད་རང་གིས་ཤེས་ཀྱི་རེད། ཨ་ཡོ། 上班བྱེད་ཀྱི་འདུག 上班བྱེད་ན་ང་ད་ཞོ་ཤ་ས་ཨེ་ཞིབ་འཇུག་ལོ་མ་ལོ། ང་འོ་དུ་དུ་འོ་འདྲ་བསམ་བྱུང་། ང་དུ་དུ་上班བྱེད་ཀྱི་འདུག་བསམ་གྱི་ཞིབ་འཇུག་ལོ་མ་ལོ། 听了一年，哎，等多辛苦啊！但连麦行乐呗，连麦行乐呗。 ཁམས་བཟང་ལ། ཁམས་བཟང་ལ། Hello། ཨོ་ཡ། ཨ་ཅག་དངོས་གནས་ཨིན་ཇི་ཡག་པོ་རྒྱག་རྒྱག་ཡིན་ཤེས་མོ་ཅིག་ཡིན་ས་ཁྱོད་མ་རེད། རང་ལས་རང་གི་མི་གཅིག་ཁྱིབ་ཏོག་ཧབ་ཤི་མཐོང་ན་རང་སོ་སོ་ལས་རྗེས་མ་མི་འདྲ་ད་ཆ་ཆ་ཡང་ཆེ་རེད། ངས་ད་ལྟ་ཨིན་ཇི་རྒྱབ་ད་འདྲ་རང་ལྟ་དུས་ཁྱིབ་རོ་ཤི་མཐོང་ན་རང་སོ་སོ་ལས་འོ་དེ་ད་方向ད་མ་སོང་ནས་དེའི་ཕྱོགས་ལ་འགྲོ་གི་རེད། 大家毕业后会考公考编吗？不会。以后想找什么工作呀？不太想找，我可能会找一个那种，等看一下有没有我妈在。想找一个那种比较轻松的工作。在会计专业特难怎么办？还好吧，好就业主要是。Hi Crazy。 Hello. Hello, hello, how are you? Hello, excuse me. Excuse me. 你好。 How are you? Nice to meet you too. ད་ལབ་ཡ་རེད་བྱས་པས། 对啊，我上学呀。啊，你要不去，去做这些呢？ ཏང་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 ། ང་ད་ནང་ནས་直播ད་བྱེད་པའི་ནང་མི་འདུག་ང་ད་ལྟ་视频聊天བྱེད་པའི་ནང་འདུག་ཁྱོད་ཚོ་ད་ཡིན་འགྲོ། ང་སོ་སོ་སོ་ད་གོ་རེ་བྱས་ཁོ་འགྲོ་ཡིན། ཨ་ཉ་པ། 嗨。 Hello，姐姐。 Hello，Hello，Hello。你在哪里呀？ 啊，我现在在学校里。 哦，考完要创业。 我在福建，姐姐。 啊，原来是福建。哦，咱的大学生了呗？ 哦，我大一，现在快大二了。 哦，那现在这都就像。你。 然后呢？ 然后陪你了呗？ 哦，我是，ང་ནག་ཆུ་ནས་རེད། ཨ་ནག་ཆུ་ནས་ཨ། OK OK OK。ད་སློབ་གྲྭ་སྐྱིད་པོ་འདུག་ 哦，挺好的。 有有。 就是高数学不会。 哦，ང་ལས་དེ་དུས་高数དང་འདྲ་ཁོག་འཛུལ་བྱུང་། 还有英语。 哦，རེད། དབྱིན་ཇི་དང་དོ་四级དང་六级ཡོད་རེད་པ། ཁྱོད་མ་རེད། ད་ནི་ད་རེད་པ། 英语ག་འདྲ་སློབ་གྲྭ་ཐོན་པའི་ཞོར་སློབ་གྲྭ་ཐོན་པའི་གོང་ལ་四级དང་六级བཏང་ཚར་ལགས་རེད། རང་ནམ་རྒྱུན་ཨིན་འདྲ་ཡིག་ཚད་དང་འདྲ་གོང་ལ་真题འདྲ་མང་ཙམ་ཁྲིད་གནང་དང་། 真题འདྲ་མེད། 哦，那我 而且我准备大二的时候再报四级的，大一这一年我四级还没报。 哦，我这我这可以啊可以啊，俺来大二个就当个了。 可是我觉得英语好难呀，我操！ ལྟད་མོ་དང་འདྲ་མང་སུ་ལྟོས་དང་ཏིག་ཕན་ཐོགས་རེད། དབྱིན་ཇི་ལྟད་མོ་འདྲ་བལྟས་ཨ་ད་དུང་སྐད་ཆ་དང་འདྲ་བཤད་དུས་ལན་ཟློས་བྱས་འདྲ་ཞིག་ད་ད་དུང་རང་དབྱིན་ཇི་ག་ཤེས་དགོས་འདུག་ཤེས་ཡོང་ནས་དཀའ་ལས་ཁག་རྒྱུ་འདུག 好的，姐姐。 对，ང་本科的时候ང་西班牙语སྦྱོང་མྱོང་ཡོད་པ། ང་西班牙语ཟ་དེ་ག་ཤེས་དགོས་མེད། བྱས་ཙང་ང་སྦྱོང་དུས་དཀའ་ལས་རྒྱུ་ཁ་ཆུ། བྱས་ཙང་ཁྱོད་ཚོས་དབྱིན་ཇི་ཁག་པོ་འདུག་ཟེར་འདུག་ག་ངས་西班牙ཁག་པོ་རྒྱུ་མཐོང་གི། བྱས་ཙང་འདི་ཆ་ཡིན་པ་འདྲ། བྱས་ཙང་སྐད་ཡིག་ཅིག་ལ་དགའ་ཞེན་མེད་ན་དངོས་གནས་ཁག་པོ་ཞེ་པོ་ཅིག་འདུག 好的，姐姐。 ང་ཤུགས་རྒྱག་ཨ། 好的，姐姐。 OK，拜拜。 拜拜，姐姐。 有男朋友，我为啥要回答你这种问题？说的跟你有希望一样。连麦的话，དངུལ་སྤྲད་པ་རེད་པས། དངུལ་སྤྲད་མ་རེད། 上去克杜克杜。来呀，去住去住呗，你想来吗？上呀。嗨。 ཨ་ནེ་སྤྲད་མི་འདུག་ནི། དངུལ་སྤྲད་མ་རེད། 主播 འཕན་པོ་ནས་རེད་པས། རེད་ལ་རེད་ལ། ཨ་ནེ་ཨ་ནེ་ཕ་ཡུལ་གཅིག་པ་རེད་ལོ་ནི། འཕན་པོ་རེད་པས། འཕན་པོ་རེད་ནི། འཕན་པོའི་སྐད་ཅིག་རྒྱབ་ད། འཕན་པོ་ག་ནས་ར། ཤེས་ཟིན་ནས། ཨེ། དེའུ་ཁོ་ར། དུ། དེའུ། ཨ་ལེ། འཕན་པོ་གཅིག་པ་རེད་འདུག་ཏེ་ར་ག་ནས་རེད། ང་ནང་ཤང་ནས་རེད་ད། ང་ནང་ཤང་ཨེ་ཨང་ཨང་ཕ་བྱང་ངུ་ཅོག་ལ་རོ་རོ། བྱང་ངུ་ཅོག་རེད། ཡ་ཡ། ཨ་ནི། 主播ག་ནང་བ། ཨ་དེ། 主播རང་ག་ནང་བ། ག་ནང་བ་ཟེར་ན་ཨ་དེ་དུ། ཅོ་ར་ད་སྐད་ཆ་དེ་དུ་ནི་གེ་ནི། ངས་ས་ཆ་རེད་དེ་ག་ནང་བ། ག་ལ་ཡོད་ཨེ་ཨོ། འཕན་པོ་ཡོད། འཕན་པོ་ས་ད་ཁོ་ང་། ཅི་མ་ཡོད་དེ་འཕན་པོ་ཡོད། 上海，上海，上海。 上海ཡོད། ཨོ་上海ལ་ཡོད། ཡ་ཡ། ཅོ་ར། ཁོ་ལ་ལས་ཀ་ཆེ་བ་དེ་ཆེ་བ་བའོ་ད་ཅིང་ཅེ་ལ་ས། ཁོ་ན་ཚོ་དེ་འཕན་པོ་སྐད་ད། ལས་ཀ་འོ་ད་ལས་ཀར་ཅི་དེ་དུ། ལས་ཀ་ཅི་རེད། ལས་ཀ་ར་དོ་通信འདྲ་ཅིག་འདྲ་མ་འདྲ་བྱེད་དེ། ཨ་ཡག་ལི་ཡག་ལི། ཡག་པོ་རུང་། 上海ལས། ད་ང་དང་འགྲོ་ཉི་ཁྱོང་གྲུ་ནུ་ཕ། ཨ་ཤོ་རྩིབ་ཤོག་ད་ཕ་ལས་ཀྱི་མ་བ་ནི། ཁ་ཆེ་ར། དེ་དག་ལ་དོ་ཡོང་བ་དེ་ཕ་གི་ནང་གི་པའི་བྱམས་པོ་ལ་དག་འགྱུར་བ་ནི། ཡ་ད་གོང་དུ་འོ་འདྲ་མ་ད། ཨ་ཡི། གོང་དུ་འོ་འདྲ་མ་ཕྱི་རྒྱལ་ཁྱིམ་ནས་ཅི་མེད་བ་འདྲ། ཇོ་རེ་བེ་བེ་ཕྱི་རྒྱལ་ད་ཆ་དེ་ནང་ནས་དག་པ་རེད། ང་ཅིག་ཨོ་ནི་ཉལ་ཁང་དུས་ན་འོར་བ་ཨོ་དེ་རེད། ངས་དག་པ་རེད་ཀྱི་གྲུ་བོ་རེད་ཀོན་ཀྲུ་དེ། དེ་དུ་པའི་ཕྱི་རྒྱལ་དག་ཆ་དེ་དུ་ད། ད་ཡ་ང་དམ་ཆུང་བུ་མོ་འདྲེ་དང་མཉམ་དུ་བསྡད་ཕྱིན་མི་འདུག་ཨ་ནི། ཅ་ཞི་ཅང་མོ་དེ་ཕྱི་པའི་ཕྱི་རྒྱལ་བུ་གོ་དག་བུ་མོ་འདྲེ་དེ་ཆ་དེ་ནོ་ཨ་སི་མ་སི་ཀ་སི་ཀ་སི་ཀ་སི་ནི་དེ་ནོ་ནི། རེད་རེད་རེད། ཕྱི་རྒྱལ་རོགས་པ་མང་པོ་རེ་ཞུ། བོད་རིགས་རོགས་པ་མང་པོ་ཞུ། ད་རྒྱ་རིགས་སློབ་ཕྲུག་གི་རོགས་པ་འདྲ་ཞིག་ཞིབ་ཀྱི་མེད། སྤྱིར་བཏང་མེད། ཨོ་དེ་ཡག་པོ་རེད། ཡག་པོ་རེད། འདི་མ་སི་ལ། ཡ་ཡ་ད་ཡིན། ཞི་མའི་སྐད་ཆ་དམིགས་བསལ་བཤད་ཡ་འདྲ་ཡོད་པས། དམིགས་བསལ། ང་དམིགས་བསལ་ཅིག་བཤད་དགོས་རེད་བ་ནི། དུ་ཟེར་ནས་རོ། ཨོ། དེ་བཤད་མེད། ཡ་ཡ་ཡ་ཡ། ཡོ་ཡོ་གྲོ་གོ་ན། ཡོ་ཡོ་ཨ་ད་ཡིན། ད་གྲོ་གོ་རེད་ན་ཕ་གཞན་པའི་འདྲེ་ལེན་ཤེས། ཡོ་ཡོ། ཨ་བརྩེ་དུང་སྐོར་དང་ཚོ་བཤད་ཅིག་ཡ་ཡ། ཨ་བརྩེ་དུང་སྐོར་བཤད་ཡ་ལས་མེད། ཨོ་ཨོ། ཨ་བཙན་རྫི། ལེ་སེ་ལེ་སེ་ཨ་ད་ཡིན་ལོ། པ། Hello。录第多少分呀？我忘了，好像500多分吧，500多分。Hello Hello。哎呀，是上个星期。 你好，你好。 你好，你好。谁捧的黄毛虫？ 滚，走了。 Hello。 Hello。 Hello。ག་ནང་ཡོད། 待着。 ཉལ་ཁང་ན་ཡོད་པས། ཡ་ཡ། ལ་ད་ནི་དེ་ཡོད་པས། 大学。 大学རེད། 是不是的？ 我领导了。 是不是的？ 我开心哦。 ཨ་ཅི་སྐྱིད་པོ་འདུག་ཨ། ན་ཏྲ་ཅི་ཡར་འདུག་ང་ཡང་རང་རྒྱ་ནག་ཧོ་ཡོ། ཅི་བོ་ག་བང་ག་ག་མ། 我玩特别卡哩，我太运气太差了。 ཏེས་ཀོ་ཨ་ནི་རང་བསྡད་ནུས་ལེན་འོ་ཡོང་འདུག་ཨ། གོམ་ཁྱོན་ནི་མ་སོང་། 我的女神。 གོམ་ཁྱོན་ནི་མ་སོང་། ཧའི། ཇེ་ནི། ཁམས་བཟང་། ང་ཚ་སོ། ཡང་བོད་ལས། ང་ཚོའི་ཚོགས་པའི་ནང་ལོགས་ཡོད་ན་མེད་ན། བོད་སྐད་ཚོགས་པའི་ནང་ལོགས་ཡོད་ན་མེད་ན་དེ་ཡང་སྐད་ཆ་བཏང་ག་ཁོང་གིས་མོ་རང་ཚོགས་པའི་ནང་ལོགས་ལ་བོད་ཡིག་གི་རྩོམ་དང་འདྲ་40་སྒུག་གི། ཁམས་བཟང་བོད་ལས། ཁ་བཟང་། ང་ཚོ་བོད་སྐད་སྐད་ཡིག་རོགས་སྐྱོར་གྱི་ཚོགས་པའི་ནང་ལོགས་ཡོད་ན་མེད་ན་འདི་ལྟ་རེད་པ་ལ། མ་རེད་མ་རེད། ཁམས་བཟང་། ཨ་ལུང་ཡོ། ད་ཁ་རུང་འགྲོ་དཔེ་ཀློག་འདྲ་ཞིག་དེ། ཨོ་དཔེ་ཀློག་ལེ་སེ་ལེ་སེ། དཔེ་ཀློག་ག་རེ་གནང་ཡོ། ད་ཆེ་འདྲ་མི་འདྲ་འདྲ་བཟོ་ཞིང་ཀ་རེ་ཀ་རེ་རྒྱ་ཡིག་འདྲ་སྦྱོང་ཡང་ཀ་རེ་ཀ་རེ་བོད་ཡིག་འདྲ་སྦྱོང་ཅི་རིགས་འདྲ་བཟོ། ལེ་སེ་ལེ་སེ། ང་ཚོ་ཁ་སང་ཚོགས་པའི་ནང་ལོགས་ལ་དེ་ཨ་མའི་དུས་ཆེན་ནི་རྩོམ་དང་འདྲ་བྲིས་པ་རེད་བ་ལ། རེད་རེད་རེད། ངས་བྲིས་མགྱོགས་ག་འདྲ་རེད་དོ། ཡག་པོ་བྲིས་གི་ཤ་ཚ་མོ་འདྲ་བྲིས་གི་མ་ཚད་ད་ང་ཚོ་ག་ལེ་ག་ལེ་ཡར་སྦྱང་གི་རེད་ལེ། ཁྱེད་རང་ཚོ་དངོས་གནས་ཡག་པོ་ཞེ་པོ་ཅིག་བྲིས་འདུག་ཨ། སྤྲང་མོ་ཅི་ཤེས་མ་རེད་ཡ་ད། ཡག་པོ་འདུག་ཨ། དག་ཆ་དང་དེ་གས་དང་ཡག་པོ་ཞིག་རེད་རེད། སྙེམ་ཆུང་ལས་རེད་ཤག་ཁྱེད་རང་སྐད་ཆ་བཤད་སྟངས་དང་དེ་གས་ཁོ་ནས་སློབ་སྦྱོང་བྱེད་མཁན་སྙེམ་ཆུང་དེ་རེད་ཤག་དངོས་གནས། ཀྱང་ཀྱང་ཀྱང་དེ་ཟེར་ད། ལགས་སེ་ལགས་སེ། ད་ཁྱེད་རང་ཡོད་བྱས་རྗེས་དངོས་གནས་ཚོགས་པའི་ནང་ལོགས་ལ་མི་ཆ་ཚང་ལོག་འདུག་བརྒྱུད་སྐུར་ཟེར་འདྲ་སོགས་རེད། ཨ་འདྲ་ལོག་རེད། སྐུལ་ལྕག་ཡག་པོ་ཞེ་པོ་ཅིག་གནང་སོང་། ཁྱེད་རང་གིས་བོད་སྐད་དང་བོད་ཡིག་མང་པོ་རྒྱག་འདུག་ཨ། ཚོགས་པའི་ནང་ལོགས་ལ་ཡག་པོ་རྒྱག་གི། རེད། དེ་ནས་ངས་སྐད་ཆ་འདྲ་ཅིག་བཤད་དྲན་ཞིག་འདུག་གང་འདྲ་ཅིག་བཤད་དྲན་ཡོང་རེད་མ་ཐི། ཁྱེད་ཚོ་གི་རེད། དྲི་བ་འདྲ་ཅིག་གི་ངེད་ཚོ་བགྲོ་གླེང་འདྲ་བཟོ་དྲན་ཞིག་ཡོད་ཡོད་ཡོད། འགྲིག་གི་རེད། རེད། ག་ལེ་ག་ལེ་ཕར་བ་འགྲོ་དགོས་སྐད་ཆ་འདྲ་བཤད་ན་ཆོག་རེད་ལེ། སྤྲང་མོ་ཁྱེད་སྡོད་ཀྱི་མ་རེད་ལེ། ལའོ་ལ། སྐད་ཆ་འདྲ་བཤད་འདུག་ན་ཕར་བགྲོ་གླེང་འདྲ་བཟོས་ན་ཁྱེད་སྡོད་ཀྱི་མ་རེད་ལེ་ཕ། ག་བ་སྡོད་ཀྱི་མ་རེད་སོགས་རེད། དགོངས་རྒྱུ་མ་སོང་། ང་སེབ་ཞིག་རག་གོ་མ་སོང་། ཁོ་ཚོ་帮我翻译一下过去。 བགྲོ་གླེང་འདྲ་བཟོས་ན་ཁྱེད་སྡོད་ཀྱི་མ་རེད་ལེ། ངེད་ཚོ་ཕར་ཚུར་ཡག་པོ་འདྲ་ཡོད་ས་རེད། བསམ་ཚུལ་བརྗེ་རེས་འདྲ་ཞིག་བཟོས་ལེ། རེད་རེད་རེད། བགྲོ་གླེང་ཨང་། དེ་ནས། ད་ཁྱེད་ཚོ་འདྲ་ཡིན་ན་དེ་ནས་ད་ཕྱི་རྒྱལ་དུ་རེད་ག་ས་ག་ལ་འགྲོ་རེད་འགྲོ་འགྲོ་འགྲོ་འདི། དེ་ནས་ང་ཚོ་དཔེར་ན་ང་འདྲ་ཡིན་ན་སེམས་དྲི་བ་འདྲ་ཅིག་ཡོད་དེ། དེ་ནས་ངེད་ཚོ་ཕྱི་རྒྱལ་ཁབ་ད་རྒྱལ་ཁབ་ཐམས་ཅད་ཀྱི་ནང་ནས་དུས་རབས་དང་མཐུན་པའི་སེམས་འདྲ་བཟོ་གི་རེད་ལེ། ད་དུས་དང་མཐུན་པ་འདྲ་ཅིག་བཟོ་གི་རེད་ལེ། དུས་དང་མཐུན་ནི་མི་ཅིག་དེ་འདྲ་ཅིག་བཟོ་ནི་ད་གོམ་པ་འདྲ་ཅིག་སྤོ་ནི་ངེད་ཚོ་བོད་ཀྱི་མི་ཐམས་ཅད་ཡིན་ན་འདྲ་ད་འགྲོ་དགོས་ན་སྤྱི་དོན་ངེད་ཀྱི་གོམ་པ་སྤོ་ལོ་འདྲ་ཟེར་ནི་བསམ་ནི་གཏོང་གཏོང་། དེ་ནས་མི་ཚེ་སྐྱེལ་སྟངས་འདྲ་ཅིག་བཟོས་ན་ཅི་འདྲ་འདྲ་དགའ་ས་རེད་དྲན་རུང་དེ་རྗེས་དེ་འདྲ་དྲང་བོ་དྲན་ནི། དེ་ནས་དེ་གའི་གི་བསམ་ཚུལ་ཅིག་བཤད་དང་། ཁྱེད་རང་བསམ་ཚུལ་ཅིག་བཤད་ན་ད་ནི། དེ་ནི་ང་འདྲ་ཡིན་ན་ད་ངེད་ཚོ་གི་བོད་གི་ཁྱེད་ཚོ་གི་རོ་ཕ་མ་ཐམས་ཅད་ཡིན་ན་སྤྱི་དོན་ད་ཁ་སོ་སོ་གི་ཕ་མ་ཡི་དགའ་གི་ཡོད་མ་རེད་ཡ། ད་འཇིག་རྟེན་གང་ཚང་མ། རེད་རེད། ཚང་མ་ཡོད་མ་རེད། དེ་ཕ་མ་ཡི་དགའ་ས་ཅིག་འཇིག་རྟེན་གང་ལ་ཡོད་མ་རེད་ཡ་ད། རེད་རེད་རེད། དེ་ཡིན་ན་ཡང་དེ་ཡང་ང་རང་འདྲ་ཡིན་ན་ད་ཁྱེད་ཚོ་གི་རུ་སློབ་གསོ་སྤྲད་སྟངས་དེ་སློབ་སྦྱོང་བཟང་འདྲའི་རིན་དུ་བཏང་འདི་དེ་ཡིན་ད་གི་མི་རིགས་ཀྱི་རྒྱལ་ཁབ་ཨ་རི་དུ་རེད། དེ་ནས་ཕྱི་རྒྱལ་ཁབ་ཐམས་ཅད་ཀྱི་སློབ་གསོ་བྱེད་སྟངས་དེ་ཚོ་ལྟ་བ་དེ་ཁྱེད་རེ་ངེད་ཚོ་གི་སློབ་གསོ་དེ་ཅུང་ཙམ་ཞན་ཆ་ཡོད་དེ་བཟོ་འདྲ་ཅིག་སྣང་བཞིན་འདུག་ད་རང་གི། རེད། དཔེར་ན་ངེད་ཚོ་འདྲ་ཡིན་ན་ད་སློབ་གསོ་ཉོ་ད་ཨ་ཉོ་ཐམས་ཅད་ཆུང་ཆུང་སྐབས་ནས་ངེད་ཚོ་སློབ་གསོ་གཏོང་རེད་ལེ། དེ་ནས་ད་ཁྱེད་འཇོན་མ་ཟིན་འདྲ་ཅིག་ཁྱོད་ཀྱི་ཅི་དྲང་མོ་འཇོན་མ་ད་ཁྱོད་ཅི་ཤེས་མ་ཟིན་སློབ་གསོ་གཏོང་ཡོད་རེད་ལེ། ཨ་ཉོ་ཐམས་ཅད་ལ་ད་ངེད་ཚོ་གི་ཕ་མ་ཐམས་ཅད་གི། རེད་རེད་རེད། དེ་ནས་རྒྱལ་ཁབ་གཞན་དག་འདྲ་དཔེར་ན་ད་ཕྱི་རྒྱལ་ཁབ་ཐམས་ཅད་ད་ལྟ་དུས་རབས་ཀྱི་རྒྱལ་ཁབ་ཆེ་བ་ཐམས་ཅད་ཀྱི་འདྲ་ཡིན་ན་ཨ་ཉོ་ཐམས་ཅད་གསོ་སྐྱོང་བཟོ་འདུག་དེ་ནས་ཁྱེད་ཚོ་ད་ཁྱེད་ཚོ་གི་རང་རྟོན་ཡོད་དོ་བཟོ་ནི་མ་ཆུང་ཆུང་སྐབས་ནས་ཡར་གསོ་སྐྱོང་བཟོ་གི་འདུག་ལེ། རེད་རེད་རེད། དེ་རང་གི་འདྲ་ཡིན་ན་དེ་ངེད་ཚོ་གི་ཞན་ཆ་འདྲ་དྲང་མོ་རེད་འདུག་དྲན་རང་དེ་འདྲ་དྲན་ནི་ད་ངེད་ཚོ་ཟེར་ནས་ཕ་མ་ཐམས་ཅད་ཡིན་ན་ཞན་ཆ་འདྲ་འགའ་དྲན་ཤི་དང་། རེད། རེད་རེད། དེ་ནི་ཇོ་གི་བསམ་ཚུལ་དེ་བཤད་འདུག་ད། ད་ཕ་མ་ལབ་ཚར་བ་ད་དེ་ཁྱེད་རང་གིས་ཡང་ཡག་པོ་ཞིག་ཁྲིད་ལ། ང་རང་ངོས་ནས་བཤད་ན་ད་ཕ་མས་བུ་ཕྲུག་ལ་བཅངས་པའི་བརྩེ་དུང་ཞིག་མེད་པས། ཕ་མས་བུ་ཕྲུག་ལ་བཅངས་པའི་བརྩེ་དུང་འདི་ཕྱི་རྒྱལ་དང་། བོད་ལ་བྱས་ན། ལོགས་ཀ་གཉིས་འདུག་ཕྱི་རྒྱལ་མིའི་སློབ་གསོ་རྒྱབ་སྟངས་ག་རེ་ཟེར་ན། ད་དཔེ་ཆ་བཞག་ན་ངས་དཔེ་ཅིག་བཞག་ཉན་ད་རེད་པ། མོ་རང་ལ་ཤ་མོ་གཉིས་ཡོད་རེད་པ། ཁྱིམ་བདག་ལ་ཤ་མོ། པ་ཕ་ཡིན་ནའི་འདྲ་ཨ་མ་ཡིན་ནའི་འདྲ་ཕ་མ། འདི་ཡོད་རེད་པ། ཤ་མོ་གཉིས་ཡོད་ན། བོད་རིགས་སྤུན་ཀྱག་བོད་རིགས་སྤུན་ཀྱག་ཟེར་ན་བོད་རིགས་ཕ་མ་ཁ་ཤས་ཅིག་གིས་ག་རེ་བྱེད་ཀྱི་རེད་ཟེར་ན་ཤ་མོ་གཉིས་ཆ་སྤུ་གུ་སྤྲད་ཀྱི་རེད། སྤུ་གུ་སྤྲད། ད་ཕ་མ་ཡག་པོ་དང་སྡུག་པོ་ཡོད་རེད་པ། བོད་རིགས་ཀྱི་ཕ་མ་ཡག་པོ་དེ་གས་ག་རེ་ཟེར་ན་འདི་རེད། ཤ་མོ་གཉིས་ཆ་སྤུ་གུ་སྤྲད། ངས་ཁྱེད་རང་ཤ་མོ་གཉིས་སྤྲད་ཡོད་ད། རེད་པ། ང་གྲོད་ཁོག་ལྟོགས་པོ་ཡིན་ད། ངས་རང་ལ་རེ་བ་བཅོལ་ཡོད་ད། རང་གི་ཤ་མོ་གཉིས་དེ་གས་ངས་རང་ལ་སྤྲད། ང་རང་སོ་སོ་ཟས་མེད་ད། ང་རང་སོ་སོ་ལྟོགས་པ་བསྡད་ད། སོ་སོས་སོ་སོ། རེད་ལོག་རེད། སྤུ་གུ་དང་སོ་སོ་བྱས་ན་སྤུ་གུ་བརྩེ་ཅིག་མེད་པས། རེད། འོ་འདྲ་ཅིག་འདུག་ཨ། སློབ་གསོ་དེ་དངོས་གནས་ཨ་རེ་འདྲ་ཅི་ཡོད་མ་རེད། ད་མི་གཅིག་གཉིས་ཡོད་ཀྱི་རེད་དེ། ཡིན་ནའི་སྤྱིའི་ཆ་ནས་སུ་ད་སྤྱིའི་ཆ་ནས་བྱས་ན་འདྲ་ཅི་ཡོད་མ་རེད། ཨ་རེ་ག་རེ་ཅིག་རེད་ཟེར་ན་ཕ་མས་སྤུ་གུ་ཡག་པོ་བཞག་དེ་འདི་ང་རང་སོ་སོའི་འདོད་པ་ཡིན་ལ་ང་རང་སོ་སོས་བྱེད་དགོས་པའི་འོས་འགན་ཞིག་རེད། ཡིན་ནའི་ལས་ཀྱི་དཔེ་ཆ་བཞག་ན་མོ་རང་ལ་ཤ་མོ་གཉིས་ཡོད་ན་ཤ་མོ་གཅིག་རང་བྱེད། རང་གི་སྤུ་གུ་རེད་རེད་པ། ཡིན་ནའི་གཅིག་ང་རང་སོ་སོ་དགོས། ཨོ་འདི་ད་ཆ་རེད། ག་རེ་ཟེར་ན་ཨ་རེ་དཔེ་ཆ་བཞག་ན་ལོ་18་རྗེས་ལ། སྒོ་རའི་ནང་ལོགས་ལ་ཁང་པ་ཆུང་ཆུང་འདྲ་མེད་པས། ལག་ཆ་དང་འདྲ་བླུགས་སའི་ཁང་པ་འདྲ། འོ་འདྲ་སྤུ་གུ་འདི་གས་ལ་བཞག་ད་ལོ་18་རྗེས་ལ་རང་གལ་སྲིད་ངའི་ཁང་པ་དེ་ཉན་ན་སྐུ་མཁྱེན་ཁང་གླ་ཚུར་ཁྱེར་ཤོག་ལོ་18་བདུན་གྱི་གསོ་ཡག་དེ་གས་ངའི་ལས་འགན་རེད་ལ་ང་ཕ་མ་གཅིག་གིས་བྱེད་དགོས་པའི་དོན་དག་རེད། ཡིན་ནའི་ལོ་18་རྗེས་ལ་གལ་སྲིད་རང་ངའི་ཁང་པའི་ནང་བསྡད་འོང་ན་ཁང་གླ་ཁྱེར་ཤོག་འདི་འདི་རེད་པ། ཨ་རིའི་ཕ་མ་དེ་གས་ཀྱི་བྱེད་སྟངས། ད་ག་ནང་བཞིན་གྱི་ ཨ་རིའི་སྤུ་གུ་བུ་ཕྲུག་དེ་གས་གས་ལས་ཕ་མའི་དྲིན་ལན་འཇལ་དགོས་ཡོད་ད་ཨེ་འདྲས་ད་ཁྱོན་ནས་སྤྱིར་བཏང་ཤེས་ཀྱི་མ་རེད། ག་རེ་ཟེར་ན་ཧ་གོ་གི་རེད། ཁོང་ཚོས་ལོ་18་གོང་ལ་ཉར་ཡ་དེ་ཕ་མའི་འོས་འགན་ཅིག་ཡིན་པ། དེའི་རྗེས་ལ་ནི་ཁོང་ཚོས་སོ་སོའི་སོ་སོའི་འཚོ་བ་སྐྱེལ་ཡོད་ར། བྱས་ཙང་ཕ་མའི་དྲིན་ལན་དང་ཨ་འདྲ་ང་ཚོ་བོད་རིགས་རིག་གཞུང་ནང་ལ་ཡོད་ར་བ། ཕ་མ་ཟེར་དེ་ག་ནས་ཁྲག་གི་ཅིག་ཅིག་བྱས་པ་རེད། ཉི་མ་སྐྱིད་དུས་ནས་བྱས་ད་ལྟ་བར་དུ་རྦད་དེ་སོ་སོ་མི་ཚེ་འདི་བྱས་ད། མཚམས་མཚམས་སྤུ་གུའི་སེམས་ནང་ལོགས་ལ་སེམས་ཀྱི་བསམ་བློའི་ནང་ལོགས་ལ་ལྗིད་ཁོག་ཏིག་ཙམ་སླེབས་ཀྱི་རེད། ཕ་མ་ཟེར་དྲིན་ཆེན་པོ་ཡིན། ཕ་མ་ཟེར་ཡིན་གཅིག་མིན་གཅིག་ཕ་མའི་དྲིན་ལན་ལོག་དགོས་ཡོད། ང་རང་སོ་སོའི་ལྟ་བ་དང་བྱས་ན་ཕ་མའི་དྲིན་ལན་དེ་སྤུ་གུ་སུ་གཅིག་གིས་ལས་བློ་ལས་གི་ཡིན། ངས་རང་ཆེད་དུ་སྲོག་འབེན་འཛུགས་བྱས། ངས་རང་ཆེད་དུ་དེ་གའི་དཀའ་ལས་བརྒྱབ་ཡོད་ལབ་ཀྱི་ཨ་ནི་སེམས་ནང་སྡུག་བསྔལ་འདུག་ཟེར་མཁན་མང་པོ་འདུག་ཨ། 那边都是无情无义的呀啥 མ་རེད། 无情无义 མ་རེད། རང་སོ་སོའི་བསམ་བློ་བཏང་སྟངས་དེ་རེད། རང་གི་སོ་སོའི་བསམ་བློ་བཏང་སྟངས་དང་མིའི་བསམ་བློ་བཏང་སྟངས་ཆ་མེད་ན་མི་གཞན་པའི་རྒྱུ་དག་མེད་པ་དང་འདྲ་འདྲ་མ་རེད། ཨ་མི་ལོ་18་གོང་ལ་ཕ་མས་གསོ་ཡག་དེ་འོས་འགན་རེད་འོས་འགན་མ་རེད་ཉན་ལ། ཁྱེད་རང་ཚོས་བྱས་ན་དེ་འོས་འགན་རེད་པོ། དེ་འོས་འགན་རེད་པོ། རང་གིས་མ་སྤུ་གུ་ཤེས་ནི་ཤེས་ཚར་བས་ལོ་18་གོང་ལ་གསོ་ཡག་དེ་རང་སོ་སོས་སོ་སོས་དེ་གཞུག་གུ་སྐྱེལ་དགོས་ཁེལ་རེད་པ། དེ་ནས་གཞན་དུ་བསྡུ་འདི་ཅི་ཅན་གི་ལས་ངེད་ཚོ་གི་ཕ་མ་ཐམས་ཅད་ཀྱི་ཕ་མ་གི་གཞན་དག་གི་བུ་ཐམས་ཅད་སློབ་སྦྱོང་ཡིན་ན་ད་ཡག་པོ་ཡོད་རེད། ངེད་ཁྱེད་ཚོ་ད་ཁྱོད་དེ་ཡོད་ཤེས་མི་དགོས་ཟེར་བ་ནི་དེ་འདྲ་གཏོང་གི་དེ་ངེད་ཚོ་བོད་ཀྱི་ཕ་མ་ཐམས་ཅད་ཀྱི་ཡང་ཞེན་ཆགས་འདྲ་ཆ་རེད་གི་ཟེར། ཁྱོད་ཀྱི་དྲིས་ན་ཅི་འདྲ་རེད་གི། ད་སློབ་གསོ་སྤྲད་དུས་དེ་ང་འདྲ་ཡིན་ན་ཅུང་ཙེ་མི་འཐད་པའི་བཟོ་འདྲ་རེད་འདུག་ད་སེམས་ནང་ནས་མི་འཐད་དོན་འདྲ་ཅི། དཔེ་ཆ་བཞག་ན། བསྡུ་བ་གཏོང་གི། ག་འདྲས་ག་འདྲས། ད་མི་གཞན་དག་ཏུ་བསྡུ་བ་གཏོང་ནི་དཔེར་ན་སློབ་སྦྱོང་ཡག་པོ་ཡོད་དུས་ཀྱི་ཉོ་ཡོད་རེད་ལ་ཨ་ཉོ། རེད་རེད། དེ་ཚོ་ལ་ད་ཁོ་རང་གི་ཡག་པོ་འགི་དེ་ནི་ཁྱོད་ད་སློབ་སྦྱོང་ཡག་པོ་ཡོད་མ་བྱས་མེད་ཟེར་མི་འདྲ། དེ་ཚོ་གཞན་དག་གི་ད་ལས་ཀ་ལས་ན་ཅི་ཡིན་ན་ཁྱོད་འཇོན་པོ་ཡོད་མ་ཟེར་འདྲ་སློབ་གསོ་གཏོང་ཡ་རེད་འགི་ལ། ད་ངེད་ཚོ་གི་བོད་གི། དེ་འདུག་སེ་རེད། དེ་བོད་གི་སྤྱི་ཚོགས་སྐོར་དག་རེད། བོད་གི་སྤྱི་ཚོགས་དེ་ནང་ལ་ཕ་མ་ཟེར་ད་རྩ་བའི་རྩི་ལ་བརྩི་གི་རེད་པ། ཕ་མའི་བུ་ཕྲུག་རྩ་བའི་རྩི་ལ་བརྩི་གི་རེད། ཕ་མ་ཟེར་དེ་དྲིན་ཆེན་རེད། ཕ་མ་ཟེར་དེ་ཡང་དག་པ་རེད། ཕ་མ་བརྩི་བཀུར་བྱེད་དགོས་རེད་ཟེར་བ་རེད་དེ། སྤུ་གུས། ཕ་མས་སྤུ་གུ་བརྩི་འཇོག་བྱེད་མིན་ད་དེ་གའི་དངོས་གནས་ང་ཚོའི་རིག་གཞུང་ཁོ་རའི་ནང་ལོགས་ལ་ཡོད་མ་རེད་ད། སྟོང་པ་བྱས། དེའི་ཐོག་ལ་འབད་པས་མེད་པས་སྟོང་པ་ཡིན་པས་སེམས་ཀླད་ཀོར་ཡིན་པས་སེམས་ཅིག་དངོས་གནས་བྱས་ན་སྤུ་གུ་ལས་མི་རིགས་རེད་པ། མི་རེད་པ། ཨ་ནི་དེ་མོ་རང་ལ་བརྩི་འཇོག་བྱེད་དགོས་ཡ་ད་འདྲ་མང་པོ་ཅིག་དངོས་གནས་བྱས་ན་ཕ་མའི་ངོས་ནས་བཤད་ནས་ལས་བྱེད་དགོས་ཡ་ཅིག་རེད་དེ། ཡིན་ནའི་ཕ་མ་འདྲ་སྤུ་གུ་བརྩི་འཇོག་བྱེད་དགོས་ཡ། སྤུ་གུའི་དགའ་ཞེན་ལ་བརྩི་འཇོག་སྤུ་གུའི་གདམ་ག་བརྩི་འཇོག་སྤུ་གུའི་གཤིས་ཀ་བརྩི་འཇོག་འདྲ་ཁྱོན་ནས་ཁོ་རང་ང་ཚོའི་རིག་གཞུང་ནང་ལ་ཡོད་མ་རེད་ལ། དེ་བས་ཀྱང་གི་ཀྲུང་གོའི་ཆས་ཀྱི་རིག་གཞུང་འདིའི་ནང་ལོགས་ལ་ཡོད་མ་རེད། འདི་གས་མང་ཆེ་ཡང་ཕྱི་རྒྱལ་དང་འདྲ་ངོ་ལ་ཡང་སྐད་གྲགས་ཆགས་ཡོད་རེད་པ། ཨ་ནི་བྱས་ཙང་དཔེ་ཆ་བཞག་ན་སྤུ་གུ་བསྡུར་བ་བཏང་ཡ་དེ་ལས་སྤུ་གུ་བརྩི་འཇོག་བྱེད་མ་རེད་ཤག་བསམ་གི། ག་རེ་ཟེར་ན་ང་ཚོས་ཕ་མ་བསྡུར་བ་གཏོང་གི་ཡོད་མ་རེད། ང་ཚོའི་རིག་གཞུང་འོག་ལ་ང་ཚོས་ཕ་མ་བསྡུར་བ་བཏང་ན་ང་ཚོ་སྡུག་པ་བརྩི་གི་རེད། ཡིན་ནའི་ཕ་མས་ང་ཚོ་སྤུ་གུ་བསྡུར་བ་གཏོང་དུས་ཡང་དཔེ་འདྲ་ཆགས་པོ་ཞིག་དང་ཡིན་པའི་སྣང་བ་ཞིག་འདུག་བ། བྱས་ཙང་ཕ་མས་སྤུ་གུ་བསྡུར་བ་གཏོང་དུས་ངས་ཁྱེད་རང་ཚོ་ལབ་ཡ་ཅིག་ག་རེ་ཟེར་ན། ཁྱེད་རང་ཚོས་སྤུ་གུ་བསྡུར་བ་མ་བཏང་ན། ག་འདྲ་ཟེར་ན་སྤུ་གུས་ཁྱེད་རང་ཚོ་ཕ་མ་བསྡུར་བ་གཏོང་གི་ཡོད་མ་རེད། དེ་ལས་ལྷག་པ་ཕ་མ་ལས་ཡག་པ་ཡག་འདུག་བསྡུར་བ་བཏང་མཁན་ཡིན་ན། སྤུ་གུ་ཁ་ཤས་ད་ལྟ་ང་ཚོ་ནང་བཞིན་སློབ་གྲྭ་ལོ་ད་ག་རང་འགྲོ་གི་མེད་པ། ཁ་ཐུག་ལས་ཀ་ལས་བགོས་རང་ལ་སྤྲད་ཐུབ་པ། ད་མདོ་ཁ་རོ་རེད་ཟེར་ན་གང་ཅིའི་ཐོག་ལ་རང་ཏག་ཏག་བཟོ་མཁན་འདྲ་གི་ཕ་མ་ཡོད་རེད་དེ། ཡིན་ནའི་ང་ཚོ་བུ་ཕྲུག་གིས་འདྲ་ཟེར་གི་མ་རེད་པ། ཕ་མ་རང་ཕ་མ་འདི་སྡུག་པོ་སྡུག་པོ་རེད། རང་ཕ་མ་ཡག་པོ། ང་ཚོའི་བུ་ཕྲུག་གིས་ཕ་མ་བསྡུར་བ་མ་བཏང་དུས་ཕ་མས་ལས་ང་ཚོ་བུ་ཕྲུག་ལ་བསྡུར་བ་མ་བཏང་རོགས་ཟེར་དེ་འདྲ་བཤད། ད་ཕྱི་རྒྱལ་གྱི་ཁོ་ཚོ་མི་ཐམས་ཅད་འདྲ་ཡིན་ན། ཕ་མ་ཐམས་ཅད་ཡིན་ན་བུ་ལ་བུ་བརྩི་འཇོག་བཟོ་རྒྱུ་འདྲ། ད་བུ་རྒྱུད་ལ་བརྩི་འཇོག་བཟོ་རྒྱུ་འགི་ལེ། ཡོད་མ་རེད། བརྩི་འཇོག་དང་འདྲ་ཆ། བརྩི་འཇོག་ཟེར་ན་མི་དང་མི་ཕར་ཚུར་གྱི་བརྩི་འཇོག་དེ་བྱེད་ཀྱི་རེད། དགའ་ཞེན་དང་ནས་ཕ་མ་ཅིག་བྱས་རྗེས་དཔེ་དེ་དཔེ་དེ་ཞེ་ས་རྒྱབ། རང་ངའི་ཕ་མ་རེད། རང་དཔེ་དེ་གང་ལ་ཡོད་རེད་འདྲ་བྱེད་མ། ང་ད་དུང་ང་དང་དུམ་རྒྱུད་ཨ་རིའི་རྨོ་ལགས་དང་འདྲ་དང་སྐད་བཤད་དུས་ད་ང་ཚོ་བོད་རིགས་ལ་ཡིན་ན་རྒན་གོག་ལ་བརྩི་བཀུར་བྱེད་དགོས་རེད་པ། ངས་ཞེ་ས་དང་འདྲ་ཡོད་རེད། ཨ་རི་སླེབས་དུས་མེད་པས་རྒན་གོག་ང་སྐད་བཤད་དུས་ང་ཚོ་མཉམ་དུ་ལོ་དང་འདྲ་མཉམ་དུ་ཡིན་པའི་སྣང་བ་ཞིག་འདུག་ཁུར་ཐུག་ཁུར། ང་དང་འདྲ་སྒྲུང་གཏམ་དང་འདྲ་མཉམ་སྤྱོད་བྱས། འོ་འདྲ་བྱེད་འདུག་ད་གལ་སྲིད་བོད་ལ་ཡིན་ན་ཡང་རྒན་གོག་རེད་པ། རྒན་གོག་གིས་ཚུར་ང་སྒྲུང་གཏམ་དང་འདྲ་མཉམ་སྤྱོད་བྱེད་ཀྱི་མ་རེད། ག་རེ་ཟེར་ན་ང་ལོ་ཆུང་ཆུང་རེད་བསམ་གྱི་རེད་པ། ངས་ལས་ཕར་རྒན་གོག་ལ་ཡང་བརྩི་བ་རྒྱག་བྱེད་མེད་པས། ཕར་རྒན་གོག་རེད་ཤག་བསམ་འདྲ་བྱས། ཨ་རིའི་དངོས་གནས་འདྲ་རེད་ཟེར་ཤག་ཕ་མ་དང་རྒན་གོག་དང་དེ་ག་ཡིན་པས་མ་ཚད། དཔེ་ཆ་བཞག་ན་ལས་ཁུངས་ཀྱི་ནང་ལོགས་ལ་སྦྱིན་བདག་དང་ལས་ཀ་བྱེད་མཁན་མེད་པས། དེ་ལས་ད་ཕར་ཚུར་དབང་དང་འདྲ་ག་ལ་ཁྱད་པར་ཏོག་ཙམ་ཏོག་ཙམ་ཡོད་རེད་དེ། རྒན་གཅིག་པོ་འདྲ་མི་འདུག་ང་ཚོ་ནང་བཞིན། དཔེ་ཆ་བཞག་ན་ང་ལས་ཀ་བྱེད་དུས་ངའི་རོགས་པ་ཅིག་གིས་འདྲ་ལབ་སོང་། སྦྱིན་བདག་ལ་རང་གིས་ངའི་ལས་ཀ་དེ་ཞིག་ལྟ་རོགས་ཞིག་ད་ང་གསང་སྤྱོད་འགྲོ་གི་ཡིན་ལབ་སོང་། ད་འདི་ཡིན་ན་ང་རང་བོད་རིགས་ཅིག་གི་ངོས་ནས་བཤད་ན། ང་འདྲ་ལབ་ཁོར་ནུས་མི་འདུག་སོ་སོའི་གང་གི་སྦྱིན་བདག་ལ་ང་གསང་སྤྱོད་འགྲོ་ངས་རང་གིས་ངའི་ལས་ཀ་ལྟོས་ཨ་ལབ་ཐུབ་མ་རེད། ཡིན་ནའི་ཨ་རི་མིའི་ངོས་ནས་བཤད་ན་འདི་རེད་ཤག་སྤྱིར་བཏང་གི་དོན་དག་ཅིག་ད་འདྲ་ནམ་རྒྱུན་ནས་འདྲ་བྱེད་དགོས་པའི་དོན་དག་ཅིག་རེད་ཤག་བྱས་ཙང་ཁོ་ཚོའི་ཕ་གིར་ང་རས་འདུག་སེ་བལྟས་ཡོང་དུས། ཁོ་ཚོས་ལས་ཟེར་གི་རེད་པ། ད་人人平等ཡིན་ཟེར་གི་རེད་དེ། ཁོ་ཚོའི་སྤྱི་ཚོགས་ལ་དངོས་གནས་རེད་འདུག་ག་ཟེར་ན་ཡིན་པའི་སྣང་བ་ཞིག་འདུག་དངོས་གནས་འདུག་ གང་ཅིའི་ཐོག་ལ་ཕར་འདྲ་མཉམ་རེད་ཤག་ད་འདྲ་རེད་ཤག་བོད་ལ་ཡིན་ན་ཡང་ཕ་མ་དང་འདྲ་ཞིབ་ཅིག་བརྩི་གི་རེད་པ། ད་མི་ཕ་མ་སྡུག་ཅག་རེད་ཅེས་ཟེར་གི་མེད། ད་ངས་ཟེར་ན་རིག་གཞུང་ཕར་ཚུར་གྱི་ཁྱད་པར་དང་སྤྱི་ཚོགས་ཐོག་གི་ལྟ་བ་གི་ཁྱད་པར་ཟེར་གི་ཡོད་པ། ང་ཚོ་ཡང་ཕ་མ་དང་འདྲ་ལ་ཞིབ་ཅིག་བརྩི། ཡིན་ནའི་ཕ་མས་བུ་ཕྲུག་ལ་ཡང་འདྲ་བརྩི་ཡག་གི་སློབ་གསོ་དང་འདྲ་ང་ཚོ་རིག་གཞུང་ནང་སླེབས་ཀྱི་ཡོད་རེད། ཕ་མས་གི་བུ་རྒྱུད་ལ་བུ་བརྩི་རྒྱུ་འདྲ་དེ་དེ་ཚོ་ངེད་ཚོ་གི་མེད་རྒྱུ་དེ་ཞེན་ཆགས་འདྲ་ཡིན་ས་རེད་ཟེར་ཅི་འདྲ་རེད་དྲན་འདི་ཅིག་ཕ་མས་བུ་ཕྲུག་ལ་ག་རེ། ད་ཕ་མ་གི་ངེད་ཚོ་འདྲ་ཡིན་ན་བུ་རྒྱུད་གི་ཕ་མ་ལ་ཡ་གུས་ཞབས་བཟོ་རྒྱུ་བརྩི་བཀུར་བཟོ་རྒྱུ་ད་དེ་ཚོ་ངེད་ཚོ་སློབ་གསོ་ཡོད་འདི་རེད་ལེ། ཡིན་ན་ཡང་ཕ་མ་གི་བུ་རྒྱུད་ལ་ད་བརྩི་འཇོག་བཟོ་རྒྱུ་ཟེར་མི་འདྲ། ཁོ་གི་བསམ་མནོ་ལ་གུས་བཀུར་བཟོ་རྒྱུ། ཁོ་གི་བསམ་མནོ་གཏོང་ལུགས་ཏོག་ཏོག་ཤེས་རྒྱུ་ཟེར་མི་འདྲ་ཅིག་ང་འདྲ་ཡིན་ན་ད་དེ་ལ་བརྩི་འཇོག་བཟོ་རྒྱུ་དེ་གི་ཁོ་བསམ་མནོ་གཏོང་རྒྱུ་དེ་གལ་ཆེན་པོ་འདྲ་ཡིན་བསམ་གི་འདྲ་དྲན། ད་ག་རང་རེད། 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 རེད། འོ་འདུག་སེ་རེད། བྱས་ཙང་ཁྱིམ་ཚང་གཅིག་གི་ཆ་རྐྱེན་དེ་ན་དེ་དཔལ་འབྱོར་གྱི་ཆ་རྐྱེན་ཁ་པར་མིན་པ། ཕ་མ་དེ་སྤུ་གུ་བརྩེ་དུང་ག་ཚོད་སྤྲད་དོ། འོ་འདྲ་ཞིག་ད་ཡོད་རེད་པ། མཚམས་མཚམས་ཁྱིམ་ཚང་ཆ་རྐྱེན་ཡག་པོ་ཡིན་རྒྱུ་གི་ཁྱིམ་ཚང་འདྲ་ནང་ལོགས་ནས་ཡང་སྤུ་གུའི་གཤིས་ཀ་བུ་སུ་དོག་པོ། སྤུ་གུ་སེམས་ཤུགས་མེད་པ་འདྲ་ཡི་ལས་མང་པོ་ཡོད་རེད་པ། དེ་ག་རེ་ཟེར་ན་ཆ་རྐྱེན་ཐོག་ནས་རང་གི་སྤུ་གུ་སྦྱིན་པ་ཨོ་སི་དང་འདྲ་སྤྲད་ཡོད་ནས་ལས་རང་གི་བརྩེ་དུང་ཐོག་ལ་སྤུ་གུ་ཡང་བརྩི་འཇོག་དང་འདྲ་དགའ་ཞེན་དང་འདྲ་ཞིག་ལ་སྤྲད་མ་རེད་པ། འོ་དེ་རེད། ཐུགས་རྗེ་གནང་། ལགས་སེ། ཚོགས་པའི་ནང་ལ་མུ་མཐུད་བསྐུལ་གནང་ཤོག་ཨ། ཁྱེད་རང་གི་བོད་ཡིག་གི་དེ་གས། ཡ་ཡ། དེ་ནས་ད་རུང་ཡང་ང་གི་སྐད་དྲི་རྒྱུ་ཟེར་གི་རེད། ངེད་ཚོ་རང་གི་རང་ལ་ཡིད་རྟོན་བཟོ་རྒྱུ་ཟེར་མི་འདུག་ད་དེ་ཚོ་འདྲ་ཡིན་ན་ཕྱི་རྒྱལ་གི་མི་ཐམས་ཅད་ཀྱི་སློབ་གསོ་དྲང་མོ་རྒྱུ་དེ་ལས་རང་གི་རང་ལ་ཡིད་རྟོན། རང་རང་ལ་ཡིད་ཆེས་འོང་། རང་གི་རང་ལ་ཡིད་རྟོན་ཟེར་བ་ཡིད་ཆེས་ད་ལྟ་གལ་ཆེན་དྲང་མོ་བརྩི་དེ་ལས་ཕྱི་རྒྱལ་གི་མི་ཐམས་ཅད། དེ་ནས་ད་ངེད་ཚོ་གི་སློབ་གསོ་ནང་ནས་ཡང་ཁྱེད་ཚོ་གི་རེད་དེ་ཚ་མེད་འདྲ་བཟོ་དང་འདྲ་གི་རེད་དེ་དེ། མ་སྙིང་ཆུང་ཞིག་སྙིང་ཆུང་ཞིག་ཟེར་མི་འདྲ་དེ་རེད་དེ། ང་འདྲ་ཡིན་ན་རང་གི་རང་ལ་ཡིད་རྟོན་བཟོ་རྒྱུ་དེ་ད་ལས་ཀ་ཅི་འདྲ་འདྲ་ཅིག་འགྲོ་ན་རང་གི་ལུས་འགྲོ་གི་རྩ་བ་འདྲ་ཅིག་རེད་དེ་དྲན་ཡིན་དེ་ད་རང་གི་བསམ་ཚུལ་འདྲ་ཡིན་ན། དེ་གཉིས་ལོགས་ཀ་རེད་པ། རང་གིས་རང་ལ་སོ་སོ་སེམས་ཤུགས་བྱས་ཡོད་རེད་ལ་རང་མི་ཉམ་ཆུང་ཅིག་ལ་བྱས་ཡོད་རེད། དེ་གཉིས་ལོགས་ཀ་རེད་པ། རེད། ང་རང་གི་དྲན་ན་རང་གི་རང་ལ་ཡིད་རྟོན་དགོས་རེད་བཟོ་མི་གི་སློབ་གསོ་གི་ལས། འོ་དེ་ཁྱེད་ཚོ་གི་རོ་ད་ཡག་པོ་ཡོད་བསམ་གི་དྲན། ད་རང་གི་ལས་ཀ་འདྲ་ཅིག་འགྲོ་དགོས་ན་དེ་འགྲོ་ཆེ་བསམ་གི་དྲན་འདི་རེད། མི་ཚེ་གཅིག་ནང་ལོགས་ལ། རང་སྐྱིད་དུས་རང་སོ་སོ་ཁ་བྱང་རེད། རང་ཤི་དུས་ལས་རང་སོ་སོ་ཁ་བྱང་རེད། རང་གིས་རང་གི་མི་ཚེའི་ལམ་ཁ་འདི་ནང་ལོགས་སོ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 ་ཡིད་ཆེས་མ་བྱས་ན་དངོས་གནས་ཁག་པོ་ཞེ་པོ་ཅིག་རེད་པ། མི་ལས་རང་ལ་ཡིད་ཆེས་མ་རེད། དེ་འདྲ་དྲན་འདུག་ག་རེ་ག་རེ་ཡང་དེ་བསམ་ནང་དུ་ཡག་པོ་འགའ་འདྲ་དྲན། རང་གི་རང་ལ་ཡིད་རྟོན་བཟོ། སེམས་ཤུགས་ཡོད་པ་བྱས་ཡིན་ནའི་ང་རྒྱལ་མ་བྱས་པ། དེ་འདྲ་དེ་འདྲ་ད། ཞི་དུ་ང་རྒྱལ་དེ་ཚ་ཆེན་པོ་རེད་ཟེར་ན་ད་ཡང་ཡག་མི་འདུག་ལས་རྣམ་པ་ད་ག་ས་ག་ནི། ང་རྒྱལ་ཟེར་ན་ད་དཔེ་ཆ་བཞག་ན་ངའི་དོན་དག་ཕྱོགས་གཅིག་གི་དོན་དག་ཅིག་ངས་ཡིན་གཅིག་མིན་གཅིག་མི་དེ་ལས་གྱོང་བ་ཅིག་དང་འདྲ་ཧམ་སེམས་ཐོག་ནས་གསུང་གོ་ར། ད་སེམས་ཤུགས་ཟེར་ན་ངས་ལས་ཀ་དེ་ངས་འཇོན་པ། མི་གཞན་པས་ཀྱིས་འཇོན་མདོག་ཁ་མ་རེད་དེ་ངས་འཇོན་པ་བསམ་བསམ་འཇོག་ར། ད་དེ་གཉིས་ཀྱི་དེ་ཁྱད་པར་ཡོད་ར། ཡིན་ནའི་ད་ལྟ་བོད་ཀྱི་སྣང་ཚུལ་རེ་ཅིག་བྱས་ན་ངས་བྱས་ན་ང་རྒྱལ་གྱི་སྣང་ཚུལ་དེ་མ་རེད་ཤག་མི་ཤི་ཚང་ཉན་ལ་ལྷག་པར་དུ་བུ་མོ་སེམས་ཤུགས་མེད་པ་དེ་གནས་ཚུལ་དེ་འགན་བརྗེད་འདུག་བསམ་བསམ་ཞིག་འདུག་སོ་སོ་སོ་ཡིད་ཆེས་མེད་པ་ཕྱིའི་ཐོག་ནས་སོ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 ་སྙིང་རྗེ་པོ་མེད་པ་མཐོང་བ། ཨ་ནི་སོ་སོ་ལས་ནུས་པ་མེད་པ་མཐོང་བ། ལྷག་པར་དུ་བུ་མོ་སྤུ་གུ་ཡང་འདྲ་ལ་ག་ལ་སེམས་ཤུགས་དང་འདྲ་ཏིག་ཙི་དེ་ཚ་དོ། བུ་མོ་ཡང་སྡུག་པོ་འདུག་ཡང་འདུག་ཟེར་ཅག་ཏིག་ཙི་ཁྱིམ་ཚང་གི་དེ་ལས་འགྲོ་གོ་རེད། ཁྱིམ་ཚང་གི་སློབ་གསོ་དང་དེ་ཡས་འགྲོ་གོ། ཕ་མས་དངོས་གནས་རང་ལ་བསྟོད་བསྔགས་དང་འདྲ་བཏང་རང་ཡག་པོ་འདུག་རང་ག་རེ་བྱེད་རྣམ་པ་ཡིན་ནའི་འདྲ་ག་རེ་གང་ཅིའི་ཐོག་ནས་རང་ཡག་པོ་འདུག་འདྲ་གི་ཁོར་ཡུག་ཅིག་ནས་རང་འཚར་ལོངས་བྱུང་ན་ནི་རང་ལས་སེམས་ཤུགས་ཡོང་རྒྱུ་ཅིག་ཆགས་རེད་པ། བྱས་ཙང་ཕ་མས་དམའ་འབེབས་དང་འདྲ་ཉུང་ཙི་དང་སྤུ་གུ་བསྟོད་བསྔགས་དང་འདྲ་མང་ཙི། དེ་རང་རེད། དེ་རང་དེ་རང་གི་དེ་འདྲ་དྲན། དེ་ནས་ངེད་ཚོ་ཚན་རིག་པ་སྐད་གྲགས་ཅན་གྱི་འགི་ལས་མི། ཁོང་གི་ད་ཆུང་ཆུང་མ་དེ་ཕྱི་དོན་ཁོ་རུས་པ་སྟུག་པོ་འདྲ་རེད་ཟོ། དེ་ལས་ཁོ་རུས་པ་སྟུག་པོ་འདྲ་ད་རུས་པ་སྟུག་པོ་འདྲ། རེད་རེད་རེད། ཡིན་ནའི་ད་མ་དེ་གི་ཁོ་རུས་པ་སྟུག་པོ་ཅི་འདྲ་རེད་ན་ཁོ་གི་གསོ་སྐྱོང་བཟོ་དེ་བསྟོད་བསྔགས་ཆུང་ཆུང་གཏོང་རེད་ལས། ད་ཁྱོད་ཀྱི་འཇོན་རེད། ཁྱོད་ཡག་པོ་དྲང་བོ་རེད། ད་སློབ་སྦྱོང་ཡར་རྒྱས་དྲང་བོ་ཡིན་ཤིང་ཟེར། ཁོ་ཡར་རྒྱས་ཆུང་ཆུང་གཏོང་ད་ཁོ་གི་སེམས་ཤུགས་ཆུང་ཆུང་སྤྲད་ནི་མ་གི། ཁོ་རང་སེམས་ཤུགས་ཆུང་ཆུང་རེད་ཨེ། ཁོ་ད་སྔོན་མ་ད་ཁྱེད་ཚོ་གི་རུས་པ་སྟུག་པོ་འདྲ་ཡོད་རེད། ང་ཡོད་དེ་ད་ཁོ་གི་དྲང་མོ་མི་ཤེས་དེ་ན་རེ་མི་དྲང་མི། ད་ཁོ་ཡིན་ན་ཡང་མ་གི་སེམས་ཤུགས་སྤྲད་ནི་ད་ཁྱོད་ཀྱི་འཇོན་རེད། ཁྱོད་ཀྱི་བ་རེད། དེ་ནི་དྲང་མོ་བཟོ་ནི་ཡག་གི་སེམས་ཤུགས་སྤྲད་ནི་མ་གི་དེ་ནི་སོང་ཤི་སོང་འགྲོ་རེད་ལེ། རེད་རེད་རེད། དེ་ནས་ཁོ་ཅི་ཟེར་གི་རེད། མཁས་པ་མ་རེད། ད་རྗེས་ལ་ཁོ་རང་གི་བསམ་བློ་གཏོང་བ་ལས་བཟོ་ཕ་མཁས་པ་དྲང་བོ་རེད། ཚན་རིག་པ་དེ་སྐད་གྲགས་ཅན་ཆགས་སྲིད་ལ་ཁོ། རེད། དེ་འདྲ་བཟོ་དེ། ད་ཁྱིམ་ཚང་གི་ཐོག་ནས་ཡིན་ན་ངེད་ཚོ་གི་ཕ་མ་ཐམས་ཅད་ཀྱི་སྐྱེ་གི་སྐྱེ་ལ་ཅི་ཟེར་གི་རེད། ཕ་སེམས་ཤུགས་སྤྲད་ཀྱི་འདྲ། ད་བྱིས་པ་ཨ་ཉོ་ཐམས་ཅད་ལ་སེམས་ཤུགས་སྤྲད་ཀྱི་འགི་ལ་དེ་ཡག་པོ་རེད་དྲན་འདུག་ངས། རེད་རེད་རེད། འདྲ་ལ་ཡོད་རེད། ཕ་མས་སེམས་ཤུགས་སྤྲད་མི་འདུག་བྱས་སྤུ་གུ། ཡིན་ནའི་སྤུ་གུ་སོ་སོས་གྱོང་པོ་བྱས་སོ་སོས་སོ་སེམས་ཤུགས་སྤྲད་ཐུབ་མཁན་ལ་ཡོད་རེད། ངའི་སེམས་འདྲ་འདྲ་ཡང་མང་ཆེ་ང་རེ་བལྟས་ན་མང་ཆེ་ཕ་མས་ང་སེམས་ཤུགས་སྤྲད་མགྱོགས་མི་འགྲོ་བསམ་བསམ་ཞིག་འདུག་60%་ཕ་མས་ང་སེམས་ཤུགས་སྤྲད་ན་40%་ང་རེད། ཡང་ངའི་ཞོར་ལས་མི་འདྲ་100%་སེམས་ཤུགས་ཆ་ཚང་ལ་སོ་སོས་སོ་སྤྲད་མཁན་འདྲ། ཁྱིམ་ཚང་གི་ག་འདྲ་ལོག་རེད། ཁྱིམ་ཚང་གི་ཆ་རྐྱེན་དཔལ་འབྱོར་ཐོག་གི་ཟེར་མེད་ད། བརྩེ་བ་ཐོག་གི་ཆ་རྐྱེན་དང་དགའ་ཞེན་གྱི་བརྩེ་བ་དེ། དགའ་ཞེན་གྱི་ཆ་རྐྱེན་དེ་ཉུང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 ་། རྟག་པར་བུ་མོ་ངའི་རོགས་པ་དམའ་འབེབས་དང་ངའི་རོགས་པའི་གདོང་དེ་གར་ས་གཅིག་གཅིག་བྱས་ཤག་བྱེད་སྟངས་འདི་སྡུག་ཅག་རེད་ཤག་འདི་རྐྱང་ལབ་མཁན་འདྲ་གི་རོགས་པ་ཡོད་རེད། ཡིན་ནའི་མོ་རང་གིས་རྗེས་ཀྱི་དེ་མོ་རང་གིས་སོ་སོ་སློབ་སྦྱོང་ཡག་པོ་བྱས། སོ་སོའི་བྱ་སྤྱོད་ཐོག་ནས་སོ་སོ་སོ་སེམས་ཤུགས་སྤྲད། འདི་འདྲ་ཞིག་ཡིན་ལ་ཡང་བུ་མོ་འདྲ་ཡོད་རེད་པ། ང་ཚོ་ལ་ཡང་ཡིད་སྨོན་དང་འདྲ་ཨོ་སྐྱིད་ཀྱི་ཡིད་སྨོན་དང་ཡི་རང་། སོ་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 སེམས་ཤུགས་སྤྲད་ཐུབ་མཁན། སོ་སོའི་ཕ་མས་ལས་སོ་སོ་སྡུག་ཅག་རེད་ལབ་ཀྱི་ཡོད་རེད་དེ། སོ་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 སེམས་ཤུགས་སྤྲད་ཐུབ་མཁན། དེ་རེད། ལགས་སེ་ལགས་སེ། དེ་ནི། ཨ་ནི་དེ་འོག་ལ་ག་རེ་མི་མང་པོ་རེ་ཞིག་འདུག་ཨ་ནི་དེ་རིང་འདུག་ཟིན་ད་ལ་སྐོམ་གྱི་རེད། ལགས་སེ་ལགས་སེ། ཚོད་བྱས་ན། 你们都想聊什么？ ཁྱེད་རང་ཚོས་འོག་ལ་མར་རྒྱབ་དང་། ཨ་ནི་ངས་མི་ཞིག་བཏང་འོང་། གཞན་དེ་མི་ཆོག་ཏུ་འདུག་ང་ག་རེ་ཏིག་དཀའ་ལས་གི་ཡིན། ཀྱང་མི་ཤི་ལེ་མི་འདུག་ཨ། ཁྱེད་རང་ཚོ་ག་རེ་ཐོག་ལ་དེ་ང་སྐད་ཆ་བཤད་རྩིས་ཡོད། རང་ཧྲང་ཧ་ལས་པ་ས་ཡོད། Teacher, do you teach English? ད་ཨིན་ཇི་འདི་སྦྱང་ཚན་རེ་བསྐུར་ཡོད། ད་ཚོགས་པའི་ནང་ལོགས་ཁྱེད་རང་ཚོ་ཚོགས་པའི་ནང་ལོགས་འདི་བྱས་པས་ལན་རྒྱབ་པས། ཁྱེད་རང་ཚོ་ག་རེ་ཐོག་སྐད་བཤད་སྙིང་འདོད་འདུག་འོ་དེ་མར་རྒྱོབ་ཤོག་དང་། ནི་ངས་ཅིག་གཏམ་དེ་འདི་བྱས་ཤིང་། མི་དེ་གཅིག་གཉིས་གསུམ། ད་ད་རེས་ང་བུ་མོ་ཞིག་འདི་བྱེད་མཁན་ཡོང་ནས། བཅས་གཉིས་གཅིག་ཡིན། Hello. 亲啊，我也听得懂，你也习惯了，这真的。 བཅས་གཉིས་གཅིག་ཡིན། བཅས་གཉིས་གཅིག་ཡིན། 没懂。 རྒན་དབང་ལྡན། ཨ་ཕན་བདེ་ཚོགས་འོང་འདྲི་དང་། བུ་མོ་ཞིག་འདུག་ག་བུ་མོ་ཞིག Blackpink 的女团。Hello. རང་ཉི་མ་གཅིག་ལ་དབྱིན་ཇིའི་ཆུ་ཚོད་ག་ཚོད་བེད་སྤྱོད་གཏོང་ས། མཚམས་མཚམས་ཆུ་ཚོད་ད་ཡོད་མ། ད་ག་ད་ལམ་སང་ལམ་སང་འདི་བྱས། 碎片化。你打扮得太像美国，没有吧？打扮的美国的这有嘛的，不要这样讲。ཉན་ད། ད་ང་འདི་བྱས་ང་ཞག་ཉན་ད་སྦྱིན་པ་ཞུ་རུ་ཅི། The other half looking for handsome guy or ག་རེ། Hello. རེད་ད། མི་ཚེ་ལན་ང་འདི་ཕྱིན་དང་འདི་མི་རོ་ཞིག་ཡ། གཅིག་གསུམ་བདུན་འགྲོ། གཅིག་གསུམ་བདུན་འགྲོ། ཁམས་བཟང་། ཁྱེད་རང་ཚོ་ད་ལྟ་ལྷ་སའི་སྐད་མ་གོ་ནས་མང་ཙམ་ཉན་དང་ལམ་སང་གོ་གི་རེད། ལྷ་སའི་སྐད་ཡང་ལས་སླ་པོ་རེད་ཅོག་རེད། ཉན་བདེ་པོ་རེད་ཅི། 刚刚喝的挺多的哦。 ཐད་གཏོང་བྱེད་པ་དང་ཆུ་དང་འདྲ་གཏོང་འདྲ་བྱེད། ཉན་ད། ཚ་བ་དཀའ་སོང་ས་རེད། ཁམས་བཟང་ལ། ཨོ་སྐུ་ཁམས་བཟང་རྒན་ལགས། ཨོ་ད་གཞི་ནས་ང་ཡ་རྒྱབ་ཉན་ཅི་རག་སོང་། ཐུགས་རྗེ་གནང་། ལགས་སེ་རྒན་ལགས། དེ་ནས་རྒན་ལགས་ད་ལྟ་ག་པར་བཞུགས་ཡོད། ང་ད་ལྟ་ཧྲང་ཧའེ་ལ་ཡོད། ཨོ་ལགས་སེ་ལགས་སེ། དེ་ནས་ད་ང་རང་གི་དྲན་འདོད་ཡ་ག་རེ་ཟེར་ན། ད་མ་འོངས་པ་ལ་ཁྱེད་རང་མུ་མཐུད་ནས་ད་རུང་སློབ་སྦྱོང་དེ་ཚོ་ཡར་རྒྱས་ཡོང་ཡ་གི་བཀྲ་ཤིས་སྨོན་འདུན། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་མ་འོངས་པ་ལ་ཡག་རེ་ཡག་ཏུ་འགྲོ་ཡི་གི་དངོས་གནས་ང་རང་གི་སེམས་གི་ག་རེ་ཟེར་ཁྱེད་ལ་སྨོན་ལམ་འདྲ་པོ་དེ་འདྲ་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་ངས་ནམ་རྒྱུན་རྒན་ལགས་ཀྱི་དེ་ཐད་གཏོང་དེ་ཚོ་ལྟ་བསྡད་ཀྱི་ཡོད། དེ་ལྟ་བསྡད་དེ་དངོས་གནས་གཞན་དང་མ་འདྲ་བའི་གི་བོད་རིགས་བུ་མོ་ཅིག་ད་ཕྱི་ལོགས་དེ་ཚོ་ལ་འགྲོ་ཐུབ་པ་དང་། དེ་ནས་མ་ཚད་པའི་གི་སློབ་སྦྱོང་གི་ཐོག་ནས་ཁར་བཀོད་ཡོང་བ་དང་། བསམ་བློ་དང་ཀུན་སྤྱོད་གང་ཅིའི་གི་ཐོག་ནས་དངོས་གནས་འདི་འདྲ་ཅིག་མཐོང་ཡོང་བ་ང་རང་ཞེ་པོ་དགའ་གི། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་དེ་སུ་རེད། དེ་ནས་མ་འོངས་པ་ལ་ཡིན་ན་ཡང་ད་ལོ་རྒྱུས་ཀྱི་ཐོག་ནས་ལས་ཅིག་དོན་ཡོང་རྒྱུ་ཅིག་དང་ལོ་རྒྱུས་ཀྱི་ཐོག་ནས་ལས་ཅིག་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དོན་ཐོན་མཁན་གྱི་མི་སྣ་ཅིག་ཆགས་རྒྱུ་ལ་རེ་བ་ཆེན་པོ་ཡོད། ཐུགས་རྗེ་གནང་ལོ། ཐུགས་རྗེ་གནང་ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཐུགས་ཁུར་ཟིན། དེ་ནས་ཕྱི་པོ་འདྲ་ཆགས་འདུག་ཡང་རྗེས་མ་ག་ལེ་ག་ལེ་བྱས་ནས་ཁ་བརྡ་བྱེད། ལགས་སེ་ལགས་སེ། ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ། དེ་ནས་སྐུ་གཟུགས་ཐུགས་ཅག་གནང་། ལགས་སེ་ཞུ། ཨོ་ལོ་ཐུགས་རྗེ་གནང་། བུ་མོ་ཡོད་པའི་ཁོ་ན་ཚོ་ད་གོམ་ཁྱོན་མ་སོང་ང་བུ་མོ་ཞིག་ད་ལས་ཉེ་དུས། 你好 ས། ཟེར། མི་འདུག་བ་ར། ད་དེ་བྱས་ང་འོ་ནས་བྱ་ཉན་ད། 说得真棒 ས། Thank you. Hi. ནོར་བུ། ཐུགས་རྗེ་གནང་། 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 ལེའུ་ཧྲོ་མི་འདུག་ཆ་ལྟ་ཡུ་མ་ན་ཨ། ཐུགས་རྗེ་གནང་། རང་བོད་ཀྱི་གནས་རེད་ས། ང་འདི་ནས་རེད། ལེས་ནས་ལེས་ཕེམ་ནས། ཨ་ཅག་རེ་ཤི་ཀ་སྐབས་སྐྱོ་ཡོད་ས། ཐུགས་རྗེ་གནང་། རང་གི་མི་ཁམས་པའི་མི་དང་རྦད་དེ་སྤྲོ་བཞག་ས་ཡོད་མ་རེད་མི། ང་བུ་མོ་གཅིག་གི་ལེས་སྤྲོ་རེད། ཁམས་བཟང་། སང་ཉིན་ཁོ་ན་ཚོ་སང་ཉིན་ཉི་མའི་གུང་ལ་ང་ཅི་ཅན་ཐད་གཏོང་བྱེད་ངེས་ད། དེ་བུ་མོ་དེ་མོང་ཇ་ལག་གོ་ད་མོ་རང་ད་ལྟོ་ཟ་ངེས་ཡིན་པ། ཅི་ཅན་མོ་རང་ད་ཐད་གཏོང་བྱེད་ངེས་ད། ཁྱེད་རང་ཚོ་ཕེབས་གནང་ཤོག་ཨ། ད་མོ་རང་ལག་པ་ག་འདྲས་བྱས་ཡོད་ན། ཅི་བྱས་ན་ཨོ་ཆགས་ཀྱི་རེད། ད་དེ་ཧ་ཡོད་རྒྱབ་མགྱོགས་དེ་གོམ་ཁྱོན་མ་སོང་ཤང་ཙི་ཁྱེད་རང་གིས་འདི། ལན་རྒྱབ་ད་ལོ་རྒྱུ་ལན་ཡག་པོ་རྒྱབ་མི་འདུག་ཨ། ཧ་ལོ། 是男模一个女的啊？ 应该是，是三个还是？ ཅིན་ཅ་རང་ཁྱེད་རང་གིས་གསུང་ངེས་ཡིན་པ་མིན་པ། བཀའ་མོལ་གསུང་ངེས་ཡིན་པ་མིན་པ། ད་འདུག་ཟིན་ན་ཨ་ད་མི་ལ་ཞིག་མེད་ད་ཁོ་ན་ཚོ་ཨ་འོ་འདུག་ཟིན་ཡིན་སི་ཉི། ཁ་མེད་མིས་ག་རེ་ང་ཚོ་ནང་ཚང་གཅིག་རེད་ས་རེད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 ། དེ་ད་ཡག་པོ་ཞིག་བཤད་སོང་རེད་པ། ནང་ཚང་གཅིག་ནས་རེད་པ། ནང་གཅིག་ང་ཚོ་མཉམ་དུ་གཅིག་བྱས་ཙང་དེ་འདྲ་ཁྱེད་རང་ཚོ་དེ་མ་ཆགས་ཨ་ལོ། ཁམས་བཟང་ལ། ང་མཚམས་མཚམས་སྐད་ཆ་མ་བཤད་ར་སྤུ་གུ་བུ་འདྲས་ལན་ནུས་མི་འདུག་ཡ། འདི་སྐད་ལན་ཚབ་དང་སྐད་ཆ་འདྲ་མེད་པས་ཞབས་འདྲེན་ཞིག་ཉན་འདྲ་བཤད་ར། ང་སོ་སོ་ལས་ཧོབ་ཏག་ལ་གར་ཆེ་བོ་མེད་མ་ཤེས་པས་འདྲ་ཅིག་མཚམས་མཚམས། འདྲ་ཅིག་བྱས་ཙང་། ཁ་ཤས་ཡར་ལས་སྐད་ཆ་ཡག་པོ་བཤད་ཀྱི་འདུག་ཨ། སོ་སོའི་བསམ་ཚུལ་དང་དེ་སྐད་ཆ་ཁ་ཤས་ཡར་ལས་དངོས་གནས་འདིར་བཞག་ཉོ་ཅོ་བོ་ཅོ་ཞིག་དང་ཅིག་ང་རྙེད་དགོས་ཡ་རེད། ང་སྐབས་ཤིག་ར་མི་འདུག་ཨ་འོ་འདུག་ཟིན་ད་ཁོ་ན་ཚོ་སང་ཉིན་ཉི་མའི་ཁོངས་ལ་ཅི་བྱས་ཐད་གཏོང་བྱེད་ཉན་ཡིན། དགོང་དག་གང་དག་ཐད་གཏོང་བྱེད་ཉན་ཡིན་པ། ཉི་མའི་ནང་ལོགས་ལ་ཐད་གཏོང་བྱེད། ད་ཡིན་ད་ཁོ་ན་ཚོ་སང་ཉིན་གཅིག་བྱས་ན་འདི་ག་རེ་ཞུ་གི་ཆོས་བཟང་ཐད་གཏོང་བྱེད་རོགས་ཡོད། མོ་རང་ད་སྐད་ཆ་དེ་བཤད། Lingzhou people and Shannan people marry and give. ག་རེ་ཟེར་བ་རེད། ཧྲན་ནན། ལྷོ་ཁའི་མི། ཁྱེད་རང་ཚོ་མང་ཆེ་ག་ནས་ཡིན་པ། ཁྱེད་རང་ཚོ་མང་ཆེ་ག་ནས་ཡིན་པ། ངས་ཅེ་ཅེ་དེ་ངས་ཤི་ཏེ་མི་མང་ཆེ་ག་ནས་རེད་དོ་ཤི་ཏེ་ཨ་ང་ཤ་ཉན་ད་ཐུགས་རྗེ་གནང་། ད་དེ་རིང་ཕྱི་པོ་ཆགས་སོང་། ད་ནོ་བོ་དོ་བལྟས་པ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་ཚོ་ག་ནས་ཡིན་པ། ངས་དེ་ཡང་ཁམས་པའི་མི་ཨོ་ཟི་མེད་འགྲོ་བསམ་བསམ་ཞིག་འདུག་ཨ། ཆབ་མདོ། ལྷ་ས། ནག་ཆུ། གཞིས་ཀ་རྩེ། ཁྲིན་ཏུའུ། གཞིས་ཀ་རྩེ། ཨོ་གཞིས་ཀ་རྩེ་མི་མང་པོ་འདུག་ཨ། ངའི་རོགས་པ་བྱས་ན་གཞིས་ཀ་རྩེ་མི་འགྲོ་ང་ཚོ། ཆབ་མདོ། ལྷ་ས། འཕན་པོ། 老乡。 མངའ་རིས། ལྷ་ས། ལྷ་ས། མངའ་རིས། ཆབ་མདོ། ཨོ་ལྷ་ས། འཕན་པོ། ལྷ་ས། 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 འདི་ག་རེ་ཟེར། ཁམས་ཏེ་ཅི་ཟེར་རེད། ཁམས། ཁམས། མངའ་རིས། ཆབ་མདོ། གཞིས་ཀ་རྩེ། གཞིས་ཀ་རྩེ། ལྷ་ས། ཨོ་གཞིས་ཀ་རྩེ་མི་མང་པོ་འདུག་ཨ་ཁོ་ན་ཚོ། ཁྱེད་རང་ཚོ་འདི་མཐོང་གི་ཡོད། གཞིས་ཀ་རྩེ་ལབ་དང་ང་འདི་དྲན་བྱུང་། ག་རེ་ཟེར། 那郎说 ཧ་གོ་ཡོད་པས། 那郎说 བས་འདི་རེད་ཟེར། གཞིས་ཀ་རྩེ་མི་སྐབས་སྐྱོབ་ཅི་ཟེར། ཡུས་ཧྲུའུ། བི་རུ། ཆབ་མདོ་བི་རུ། འཕན་པོ། གཞིས་ཀ་རྩེ། ཨོ་ལེ་ལེ་ཟེར་ལེ་ཟེར་ལེ་ཟེར། ང་ཆབ་མདོ་མི་ལབ་དང་ང་འདི་མ་ཀྲུང་གོ་དུ་མེད་པའི་ཉེ་ག་ནང་ལོ་མི་ཁྲུ་བ་ར་མི་ལྔ་ང་ཕུད་པའི་ཆ་ཚང་ལོ་ཆབ་མདོ་ནས་རེད། ཆབ་མདོ། གོ་འཇོ། བྲག་གཡབ། སྨར་ཁམས། མཛོ་སྒང་། ལིའུ་ཆི་ཤན། I'm from Lingzhou. ཨ་ལས་མ་ཀ་པ་ཀ། ཁྱེད་རང་འཕན་པོ་ཡིན་པས། མ་ཀ་པ་ཀ། ལྷོ་ཁ། ལེ་སེ་ལེ་སེ་ལེ་སེ་ལེ་སེ། I am from ཁམས་པ། ཨ་རོགས་ཁམས་པ། ཨ་རོགས་ཁམས་པ། ཨོ་ཁེ། ཆིང་ཧའེ་ཡུས་ཧྲུའུ། གཞིས་ཀ་རྩེ་བས་ས། ལགས་སེ། ཆབ་མདོ། སྐད་ཏོ་ཁོར་ད་ཅིབ་ཞིབ་བྱས་བྱ། རང་高中ག་པར་སློབ་པ་ས། ང་高中འདི་ནས་རེད། ཨ་ནང་ཁའི་ཐེན་ཅིན། ཨ་ནང་ཁའི་འདམ་གཞུང་། འདམ་གཞུང་འདམ་གཞུང་། ལགས་སོ། ལགས་སེ་ལགས་སེ་ལགས་སེ། སློབ་གྲྭ་ག་ནས་རེད་ས། ཧྲང་ཧའེ་ནས་ཤེས། ཧྲང་ཧའེ་ཧྭ་ཏུང་ཀྲུང་ཧྭ། ང་ཚེ་ག་ཡོད་ཉན་པས། 我想跟你拉个事情噻，我来来来来来。 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁམས་བཟང་། ཆབ་མདོ་དཔའ་ཤོད་ནས་བ། ཁམས་བཟང་། ཨ་ནི་རང་གིས་ད་ལྟ་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་རེད། ད་ལྟ་ད་བོད་སྐད་ལབ་ཤེས་མ་སོང་། 行政管理。 ཁྱེད་རང་དེ་བོད་ཡིག་སྐོར་ལ་ཡག་པོ་ཡོད་རེད་པས། ཡག་པོ་ཞེ་དྲག་མེད། ཡག་པོ་མེད་ན་ཡང་གལ་ཡོད་མ་རེད། ག་རེ་ལབ་དགོས་རེད། ཁྱེད་རང་གིས་ད་ལྟ་རྒྱ་ཡིག་དང་ཨིན་ཇི་འདྲ་བོ་དེ་འདྲའི་ཐོག་ནས་རྩོམ་འདྲ་བོ་ཡག་པོ་འབྲི་ཐུབ་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་བོད་ཡིག་ད་དེ་ང་ཚོ་ནང་སའི་སློབ་གྲྭ་མ་རེད་པས། ཨ་ནི་མཐོ་རིམ་ནས་ཀྱང་ང་ཚོ་བོད་ཡིག་བཅས་སྦྱང་གི་ཡོད་མ་རེད་པ། ཨ་ནི་ད་ལྟ་ངས་ཁྱེད་རང་ལ་ག་རེ་ལབ་སྙིང་བྲོ་སོང་ལབ་པ་ཡིན་ན། ང་ད་ལྟ་ཨིན་ཇི་ནང་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། ཨང་ལ། ཨ་ནི་ངས་ཁྱེད་རང་གི་འདི་སྔོན་ན་ལ་ཁྱེད་རང་གི་དེ་བཀའ་མོལ་གནང་ཡ་དེ་ཏོག་ཙམ་ཧ་གོ་སོང་། དེ་ནས་དེ་རིང་ཁྱེད་རང་གི་བཀའ་མོལ་གནང་སྟངས་དེ་ནས་ཁྱེད་རང་དེ་སློབ་སྦྱོང་ལ་ཡག་པོ་ཡོད་རྒྱུ་འདྲ་བོ་ཅིག་དང་། ཨ་ནི་སྔོན་མ་ལྟ་བ་ལ་ཡ་དེ་ཨ་རི་དེ་ཚོ་ལ་སློབ་སྦྱོང་བྱེད་སྙིང་འགྲོ་མྱོང་འདུག་བ། ཨ་ནི་འདི་ཡིན་དུས་ད་ལྟ་ང་ཚོ་གི་འདི་ནས་ད་ང་འདི་འདྲའི་གི་ཚོགས་པ་མང་པོ་ནང་འགྲོ་གི་ཡོད་རེད། ང་ཚོ་ཕྱི་རྒྱལ་ནས་ག་རེ་ལབ་དགོས་རེད། རྒྱལ་སྤྱི་བོད་རིག་པའི་ཚོགས་འདུ་ལབ་ཡ་དེ་ཁྱེད་རང་གོ་མྱོང་ཡོད། ཧ་གོ་མྱོང་མེད། འདི་སུ་ག་རེད། 联合国སུ་ག་རེད། ད་རྒྱལ་སྤྱི་བོད་རིག་པའི་ཞིབ་འཇུག་ཚོགས་འདུ་ལབ་ཡ་དེ་ག་རེ་ལབ་ན་རྒྱ་སྐད་ཐོག་ནས་བྱས་ན་国际藏语研讨会。 国际藏语研讨会。 ཨོ། གཉིས་ཡོད་རེད་ར། གཅིག་དེ་རྒྱལ་སྤྱི་བོད་རིག་པའི་གཞོན་ནུ་ཚོགས་འདུ་ལབ་ཡ་གཅིག་དང་། གཅིག་དེ་རྒྱལ་སྤྱི་བོད་རིག་པའི་ཞིབ་འཇུག་ཚོགས་འདུ་ལབ་ཡ་གཉིས་ཡོད་རེད། ཨོ། རྒྱལ་སྤྱི་བོད་རིག་པའི་གཞོན་ནུ་ཚོགས་འདུ་ལབ་ཡ་དེ་ད་国际藏语少年研讨会。 研讨会。 ད་དེ་ལ་ལོ་གི་ཚད་གི་དང་ད་ཁྱེད་རང་འདྲ་བོ་དེ་མཐོ་སློབ་གི་སློབ་མ་དང་ཨ་ནི་ཞིབ་འཇུག་གི་སློབ་མ་དང་འབུམ་རམས་པ་འདྲ་བོ་དང་ད་ག་རེ་ཡིན་ན་འགྲིག་གི་ཡོད་རེད་ར། ཡིན་ཡ་དེ་ཞིབ་འཇུག་བྱེད་ཡ་དེ་ག་རེ་ཐོག་ནས་བྱེད་དགོས་ཡོད་རེད་ལབ་ན། ང་ཚོ་གི་དེ་ཞིབ་འཇུག་བྱེད་ཡ་དེ་བོད་པ་གི་ད་རིག་གཞུང་ཡོད་རེད་བ། བོད་གི་རིག་གཞུང་ཐོག་ལ་ཞིབ་འཇུག་བྱས་ནས་རྩོམ་འབྲི་དགོས་ཡོད་རེད། རྩོམ་འབྲི་ནས་དེ་ནས་རྩོམ་འབྲི་ནས་རྩོམ་དེ་ད་ཁྱེད་རང་གི་རྩོམ་དེ་བོད་ཡིག་ཐོག་ལ་ཡིན་ན་ཡག་ཤོས་རེད། ད་བོད་ཡིག་མེད་ན་འདྲ་འགྲིག་གི་རེད། རྒྱ་ཡིག་ཐོག་ནས་ཡིན་ན་འགྲིག་རེད། ཨིན་ཇི་ཐོག་ནས་ཡིན་ན་འགྲིག་གི་རེད། དེ་ག་རེ་ལབ་ན། དེ་བྱས་པ་ཡིན་ན་ཁྱེད་རང་ཕྱི་རྒྱལ་ག་ས་ག་ལ་འགྲོ་ཡག་གི་གོ་སྐབས་མང་པོ་རག་གི་རེད། ད་ལོ་འདྲ་བོ་ཡིན་ན་ང་ཚོ་འདི་ལ་ཚོགས་ཡོད་རེད། ན་2024ལོ་ལ་ང་ཚོ་གི་དེ་ནས་ཚོགས་རེད། 牛津大学ཡོད་རེད་བ། ཨིན་ཇི་གི། ང་ཚོ་དེ་ནས་ཚོགས་ཡོད་རེད། དེ་ནས་ད་ལྟ་ཁྱེད་རང་དྲ་རྒྱ་ཐོག་ནས་ཀློག་པ་ཡིན་ན་ངོ་ཕལ་ཆེར་ཐུག་རྒྱུ་རེད་དྲན་འདུག་ཀློག་ཐུབ་རྒྱུ་རེད་དྲན་འདུག་དེ་ནས་ད་ལོ་ཡིན་ན་ཕྱི་ཟླ་7པ་ནང་ལོགས་ལ་ཨ་ནི་འདི་པ་གླིང་ཀ་ལ་མན་ཌུ་ཡོད་ཨ། བལ་ཡུལ་གྱི་ཀ་ལ་མན་ཌུ་ནས་ཚོགས་ཡོད་རེད། དེ་ནས་2027ལོ་ལ་ཀོ་རི་ཡ་ནས་ཚོགས་ཡོད་རེད། ཕལ་ཆེར་ཁྱེད་རང་ངས་བལྟས་ན་ཁྱེད་རང་གི་སློབ་སྦྱོང་གི་གནས་སྟངས་དང་དེ་རྩོམ་གཅིག་བསྐུར་བ་ཡིན་ན་རྩོམ་དེ་ཆ་ཚང་དང་པོ་བསྐུར་དགོས་མ་རེད། དང་པོ་རྩོམ་གི་དེ་ཁྱེད་རང་གི་རྡོག་རྡོག་འདྲ་བོ་ཅིག་ཡ་དཔྱད་རྩོམ་ཉིང་བསྡུས། དེ་འདྲ་ཅིག་བསྐུར་བཞག་པ་ཡིན་ན་དེ་ནས་ཁོང་ཚོ་ཕྱོགས་ལ་མགྲོན་ཤོག་བཏང་གི་རེད། མགྲོན་ཤོག་བཏང་བ་ཡིན་ན་མགྲོན་ཤོག་དེའི་ཐོག་ནས་ད་ཁྱེད་རང་གི་ཕར་འགྲོ་ཐུབ་མི་ཐུབ་གི་རེད། ད་ཁྱེད་རང་ལ་ད་ལྟ་པ་སི་པོར་ཡོད་རེད་བ། རེད་ལ་རེད། ཨ་ནི་ཁྱེད་རང་འདྲ་བོ་ཡིན་ན་འགྲོ་ཐུབ་མི་ཐུབ་གི་སེམས་ཁྲལ་ཡོད་མ་རེད། ད་ལོ་ཡིན་ན་བལ་ཡུལ་ལ་དེ་བཞིན་ཚོགས་ཡ་དེ་གལ་ཆེན་པོ་དེ་ག་རེ་ལབ་ན་བོད་ནས་ཡར་མི་མང་པོ་སླེབས་ཡ་དང་ཁོང་ཚོ་གི་ད་ལྟ་ཕྱི་རྒྱལ་ཉན་མཁན་མང་ཆེ་ཤོས་ཕྱི་རྒྱལ་རེད་བ། དེ་ལ་ཞིབ་འཇུག་བྱེད་ཡ་དེ། ད་ཁོ་ཚོ་བོད་རང་ནས་ཡོང་རྒྱུ་གི་མི་དེ་ཚོ་གི་ད་བོད་པ་གི་རིག་གཞུང་ལ་ཧ་ཅང་ཆ་རྒྱུས་ཡོད་པ་དང་དེ་ནས་བོད་རང་ནས་ཡོང་ཡ་དེ་ཚོ་བོད་རང་ནས་ཡིན་པ་ཡིན་ན་ཧ་ཅང་གི་དགའ་བོ་ཡོད་རེད། ལགས་སོ་ལགས་སོ་ལགས་སོ། ལྷག་པར་དུ་ང་ཚོས་ད་ལྟ་ཕྱི་རྒྱལ་ནས་ཡོང་རྒྱུ་གི་བོད་པ་དེ་དང་འཚར་ལོངས་བྱུང་རྒྱུ་བོད་པ་དེ་དང་ཨ་ནི་བོད་རང་ནས་འཚར་ལོངས་བྱུང་རྒྱུ་བོད་པ་གཉིས་ཀ་ནང་ནས་ཁོང་ཚོ་གི་བོད་རང་ནས་སློབ་སྦྱོང་བྱ་རྒྱུ་བོད་རང་གི་དེ་འདྲ་ལ་ད་དཔེར་ན་ཁྱེད་རང་འདྲ་བོ་དེ་ཚོ་ལ་ཧ་ཅང་གི་དགའ་བོ་བྱེད། དེ་ནས་ཁོང་ཚོ་གི་གོ་སྐབས་མང་པོ་དེ་འདྲ་རག་གི་རེད། ཡིན་ན་ཡང་ནང་ནས་དེ་ག་རེ་ཟེར་གོ་སྐབས་མང་པོ་རག་གི་རེད། དེ་འདྲས་བྱས་པ་ཡིན་ན་ད་དུང་ངས་ཁྱེད་རང་གི་དེ་འདྲས་ཅིག་འགྲོ་བ་ཡིན་ན་ག་ལེ་ག་ལེ་དེ་འདྲས་ཁྱེད་རང་ཐེངས་མ་གཅིག་ནང་ན་ཡོང་ཐུབ་པ་ཡིན་ན། དེ་ནས་ཁྱེད་རང་མཁས་པ་མང་པོ་དང་ད་ལྟ་བོད་རེད་རེད་རེད། བོད་རིག་པའི་གི་མཁས་དབང་ལ་འདུག་བོད་རིག་པའི་གི་དེ་འདྲའི་གི་ཨ་ནི་འབུམ་རམས་པ་འདྲ་བོ་དང་དེ་འདྲའི་མཁས་པ་མང་པོ་དང་ཁྱེད་རང་མཉམ་དུ་ཨ་ནི་ངོ་ཤེས་པ་ཙམ་གྱིས་ཨ་ནི་ཁོང་ཚོ་གི་ངོ་ཤེས་པ་ཙམ་དེ་དེ་ནས་དེའི་ལམ་ཁ་དེ་ནས་ཐོག་ནས་ཁྱེད་རང་མ་འོངས་པ་ད་ལྟ་ཁྱེད་རང་མཐོ་སློབ་འདོན་གི་ཡོད་རེད་བས་ཞིབ་འཇུག་འདོན་གི་ཡོད་རེད། ལོ། ད་ལྟ་ཁྱེད་རང་ཞིབ་འཇུག་སློབ་མ་རེད་བས་མཐོ་སློབ་སློབ་མ་རེད། ཞིབ་འཇུག་སློབ་མ་ཞིབ་འཇུག་སློབ་མ། ཞིབ་འཇུག་སློབ་མ་རེད་བ། ཞིབ་འཇུག་སློབ་མ་ཡིན་ན་ད་ལྟ་ཁྱེད་རང་འབུམ་རམས་པ་འདྲ་བོ་དང་དེ་ཚོ་མ་འོངས་པ་འདོན་ཡ་ཁྱེད་རང་འདྲ་བོ་ཅིག་ཡིན་ན་ད་ལྟ་སློབ་སྦྱོང་ལ་ཧ་ཅང་གི་དེ་འདྲའི་གི་མོས་པ་ཆེན་པོ་ཡོད་དེ། མ་འོངས་པ་ཡིན་ན་འབུམ་རམས་པ་འདྲ་བོ་འདོན་ཡ་དེ་ཚོ་ཨ་ནི་དེ་ལ་ག་རེ་ལབ་དགོས་རེད། ཕྱི་རྒྱལ་ནས་དེ་འདྲའི་གོ་སྐབས་མང་པོ་རག་གི་རེད། ལགས་སོ་ལགས་སོ། ག་རེ་བྱས་ནས་ལབ་ན་ཁྱེད་རང་དང་པོ་ངོ་ཤེས་མང་པོ་ཆགས་ཀྱི་རེད་བ། ད་དེ་ནང་ལས་མཁན་མང་ཆེ་ཤོས་དེ་བོད་པ་གི་དེ་འདྲའི་གི་ད་ངོ་ཤེས་པ་མང་པོ་ཕྱིན་ཏེ་ཨ་ནི་ཁོང་ཚོ་ལ་ངོ་ཤེས་འདྲིས་དེ་འདྲ་བྱས་པ་ན་ཁོང་ཚོ་གི་གོ་སྐབས་ག་བ་ག་བ་ག་བ་ན་ཡོད་ན། ད་གོ་སྐབས་ལབ་ན་ག་རེ་ལབ་ན་འདི་ཧྥི་རི་ལབ་ན་ཧྥི་རི་ཐོག་ནས་ཧྥི་རི་ལབ་ན་ག་རེ་ལབ་དགོས་རེད། ད་དེ་རིན་མེད་གི་འདོན་ཐུབ་ཀྱི་ཡོད་རེད། ཨ་ཀོ་ཟན། ལགས་འོ། 免费 རེད་བ། ལགས་སོ་ལགས་སོ། 免费 ཨོ། 免费 ད་ཁྱེད་རང་ལ་དེ་དགོས་ཀྱི་ཡོད་མ་རེད། ད་སློབ་གྲྭ་དེ་ནང་ན་མ་འོངས་པ་ཁྱེད་རང་འབུམ་རམས་པ་འདྲ་བོ་ཐོན་པ་ཡིན་ན། དཔེར་ན་ད་ལྟ་ང་འདྲ་བོ་ཡིན་ན་འདི་ནས་ཨ་ནི་ཞིབ་འཇུག་སློབ་མ་འདོན་གྱི་ཡོད་རེད། ད་ང་ལ་དེ་སློབ་སྦྱོང་གི་དེ་རིན་མེད་རེད། 免费 རེད་པས། 免费 རེད། ད་ཁྱེད་རང་གལ་སྲིད་ཕྱི་རྒྱལ་ནས་ཁྱེད་རང་གི་སློབ་སྦྱོང་ཅིག་འདོན་དགོས་ཡོད་ན། དཔེར་ན་ཁྱེད་རང་གི་སྒོར་མོ་འདྲ་བོ་ཁྲི་དཔེ་ཆ་སྤྲད་དགོས་ཡོད་ན། ཨ་ནི་ལོ་གཅིག་ལ་ཁྲི་25་དང་ཁྲི་35་རྒྱ་མི་སྒོར་མོ་དེ་འདྲས་སྤྲད་དགོས་ཡོད་རེད་བ། རེད་རེད་རེད། དེ་ནས་ནི་ད་ལྟ་འདི་འདྲའི་གི་ཚོགས་པ་དེ་ནང་སོང་ན་ད་免费 སྤྲད་ས་གི་དེ་འདྲའི་གི་ག་རེ་ལབ་དགོས་རེད། མི་མང་པོ་ཡོད་མ་རེད། མི་ཁ་ཤས་མ་གཏོགས་ཡོད་མ་རེད། ད་དེའི་ནང་ལོགས་ལ་ཁྱེད་རང་ཚུད་ཐུབ། ད་སོ་སོའི་ཆ་རྐྱེན་དང་སོ་སོའི་ནུས་པ་ལ་ལྟ་རྒྱུ་རེད་རེད་བ། སློབ་སྦྱོང་གི་ཚད་གཞི། རེད་རེད། ཆ་རྐྱེན་དང་ནུས་པ་དང་ད་ཡིག་ཚད་བཏང་དགོས་ཡོད་རེད་བ། རེད་རེད་རེད། ཡིག་ཚད་བཏང་ནས་ཨ་ནི་ཁྱེད་རང་གི་ཁོང་ཚོ་གི་ཡིག་ཚད་བཏང་གི་རེད། དེ་འདྲ་ཡིན་དུས་ཁྱེད་རང་འདྲ་བོ་ཡིན་ན་དེ་འདྲ་ཅིག་ནི་ཡོང་ཐུབ་ན་དཔེ་ཡག་པོ་འདུག་དེ་འདྲ་གི་མ་འོངས་པ་འདྲ་བོ་མུ་མཐུད་ནས་འགྲོ་ཐུབ་པ་ཡིན་ན། མ་འོངས་པ་ངས་དེ་ནས་དཔེ་ཡག་པོ་ཡོད་ས་དྲན་འདུག་ག་རེ་ལབ་ན་ཁྱེད་རང་སློབ་སྦྱོང་དང་ཁྱེད་རང་གི་བསམ་བློ་བཏང་སྟངས་དེ་དེ་ཚོ་གཞན་དང་མ་འདྲ་བ་གི་ག་རེ་ལབ་དགོས་རེད། བསམ་བློ་བཏང་ཤུགས་འདྲ་བོ་དང་དེ་ཚོ་དཔེ་ཡག་པོ་འདུག་ལགས་སོ་ལགས་སོ། ད་ཐུགས་རྗེ་གནང་། ཐུགས་རྗེ་གནང་། དངོས་གནས། ཁྱེད་རང་གི་འོ་འདྲ་ད་ལྟ་འདྲ་ང་མཉམ་ཞུགས་བྱས་པ་ཐུགས་རྗེ་གནང་། ཨ་ནི་འདི་ཐད་གཏོང་ནང་ལ་ཁྱེད་རང་ཚོ་ལ་བསམ་ཚུལ་འདྲ་ཡོད་ན་ཁྱེད་རང་ཚོ་ལ་འཚོལ་བསྡུ་ཞིག་གནང་རོགས་པ། ཐུགས་རྗེ་གནང་། ད་བྱས་ཙང་བོད་རིགས་མིན་མི་འདུག་སུས་ཕར་ཚུར་འདྲ་མཉམ་ཞུགས་བྱེད་ཀྱི་མ་རེད། དེ་དངོས་གནས་ཐུགས་རྗེ་གནང་ཟེར་ཡ་ཡིན། དེ་ལ་ཡིན། ཨ་ནི་ཚོགས་པ་དེ་ནང་འཛུལ་བ་ཆ་རྐྱེན་ག་རེ་དགོས་རེད། ཚོགས་པ་དེ་ནང་འགྲོ་ཡ་ལ་ཆ་རྐྱེན་སྐད་ཀུ་ཅང་དགོས་མ་རེད། ཁྱོད་རང་ཚོགས་པ་དེ་གི་དང་པོ་ག་རེ་ཟེར་ན་ཚོགས་འདུ་དེ་ང་ཚོས་དེ་འདི་ལོ་གསུམ་གསུམ་མཚམས་མཚམས་ལོ་བཞི་ཕལ་ཆེར་ལོ་གསུམ་གསུམ་བར་དག་ལ་ཐེངས་མ་གཅིག་གཅིག་གཅིག་འཚོགས་གི་ཡོད་རེད། ལགས་སོ་ལགས་སོ། ད་འདི་ཚོགས་པ་གཉིས་ཡོད་རེད། ད་ལྟ་ང་ཚོགས་པ་ནང་ཡོད་ས་དེ་ལ་ཚོགས་པ་གཉིས་ཡོད་རེད། ཚོགས་པ་གཉིས་དེ་ད་ལོ་ཡིན་ན་ཅི་ན་ད་ལྟ་གཞུང་ད་ལྟ་རྒྱལ་སྤྱི་བོད་རིག་པའི་ཚོགས་འདུ་ལབ་ཡ་དེ་ད་ལོ་དེ་ལ་འཚོགས་ཡོད་རེད། འདི་པ་ལིན་ནས་འཚོགས་ཡིན་ན་2022་ལོ་ལ་ཅེ་ཁི་རི་པོ་ལི་ལབ་ཡ་ཅིག་འདུག་ད་དེ་འཛམ་གླིང་རྒྱལ་ཁབ་ག་ས་ག་ལ་འགྲོ་གི་ཡོད་རེད། ད་ལོ་རེ་རེ་འཚོགས་ས་འདྲ་གི་མ་རེད། ལགས་སོ་ལགས་སོ། 不要了，我录屏一下。ལགས་སོ། ཁྱེད་རང་གསུང་གི་འདུག་ངས་བྱས་ཙང་འདི་ཅིག་བྱས་ཨ་ལབ་ཡང་མ་བྱེད་རུ། ལགས་སོ་ལགས་སོ། དེ་ལོ་སྔོན་མ་འདྲ་བོ་ཡིན་ན་2022་ལོ་ན་ང་ཚོ་ཅེ་ཁི་རི་པོ་ལི་ལབ་ཡ་ཅིག་འདུག་ཅེ་ཁི་ཉན་ཁི་གོ་ལབ་ཡ་དེ་ཨོ་དེ་ལ་འཚོགས་ཡོད་རེད། དེ་ནས་ཨོ་དེ་ལ་འཚོགས་ཡ་དེ་ག་རེ་རྒྱལ་སྤྱི་བོད་རིག་པའི་ཚོགས་འདུ་དེ་ནི་ལོ་ད་ལྟ་ད་ལོ་2026་ལོ་ལ་དེ་ལ་སྤྱི་ཟླ་8་པ་ནང་ལོ་ལ་དེ་ལ་འཚོགས་རེད། གང་ལ་མ་འགྲོ། སྤྱི་ཟླ་8་པའི་ནང་ལོ། སྤྱི་ཟླ་8་པ་ནང་ལ་གང་འགྲོ་མ་འགྲོ་མཚམས་མཚམས་ཨ་རི་ནས་འཚོགས་གི་རེད། མཚམས་མཚམས་ངོ་མ་ངོ་མ་ད་ལྟ་འདི་ཚོགས་ཐེངས་17་པ་རེད། ངོ་མ་འདྲ་བོ་ཡིན་ན་ཨ་ནི་དེ་རེད། ག་རེ་ཟེར་ན་པེ་ཅིང་ནས་འཚོགས་མྱོང་ཡོད་རེད། ལ་པེ་ཅིང་ནས་འཚོགས་མྱོང་རེད། པེ་ཅིང་ནས་འཚོགས་མྱོང་ཡོད་རེད། ད་འདི་རྒྱལ་སྤྱི་ལ་དེ་ད་ཁོ་ཚོ་གི་ལོ་རེ་རེ་གི་འཚོགས་ས་འདྲ་གི་མ་རེད། འཚོགས་སྲོལ་འདྲ་གི་མ་རེད། ཁྱེད་རང་ཐེངས་མ་གཉིས་དེའི་ནང་ལ་འགྲོ་ཐུབ་པ་ཡིན་ན་དེ་གི་ཚོགས་མི་ཆགས་གི་རེད། ལགས་སོ་ལགས་སོ། ད་ང་ཧ་གོ་སོང་། ལགས་སོ། དངོས་གནས་བྱས་ཙང་དངོས་གནས་མཉམ་སྤྱོད་བྱེད་དགོས་ཀྱི་ང་ཚོས་ཁ་ཤས་གསུང་གོ་མ་རེད་པ། ཐུགས་རྗེ་གནང་། རེད། ང་ཡིན་ན་ཐེངས་མ་དང་པོ་ག་རེ་ལབ་སོང་རེད་ལབ་ན། ཐེངས་མ་ད་དུང་ང་ཡིན་ན་ད་གཞི་ནས་ཚོགས་མི་ཆགས་ཡ་རེད། ག་རེ་ལབ་ན་ང་དེ་དང་པོ་ཨ་ནི་ཅེ་ཁི་རི་པོ་ལི་ཡོད་ཨ། 2022་ལོ་ལ་དེ་ལ་འཚོགས་ཡོད་རེད་བ། དེ་ཐེངས་མ་དང་པོ་རེད། ཚོགས་མི་ཆགས་ཡོད་མ་རེད། དེ་ནས་ད་ལོ་ང་དེ་ད་སྤྱི་ཟླ་8་པ་ནང་ལ་ང་གང་ལ་མ་འགྲོ་ལ་འགྲོ་ཡ་རེད། དེ་ལ་སོང་ཐེངས་མ་གཉིས་འགྲོ་ཚར་ན་དེ་ནས་དེ་ཚོགས་མི་ཆགས་འགྲོ། ཚོགས་མི་ཆགས་ན་དེ་ནས་ཚོགས་གཙོ་དེ་ཚོ་དབུ་ལུ་ཡ་དང་ད་དེ་ཚོ་ཚང་མ་མ་དེ་ཡོད་རེད། གོ་སྐབས་ཡོད་རེད། ད་ང་དཔེར་ན་ང་ལ་དབུ་ལུ་མཁན་ཡོད་ན་ང་དེ་ནང་གི་ལས་བྱེད་པ་ཐོབ་ཡ་དང་དེ་འདྲ་ཡོད་རེད། དེ་ནས་ལས་བྱེད་པ་ཐོབ་ནས་ག་ལེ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 ་ལོ་མང་པོ་ཁྱེད་རང་གི་མུ་མཐུད་ནས་ད་ལོ་20་འདྲ་བོ་དེ་འདྲ་ལ་མུ་མཐུད་ནས་ད་ཁོ་ཚོ་གི་འགྲོ་འདུག་ཐུབ་པ་ཡིན་ན་དེ་ནས་ཁྱེད་རང་ཚོགས་གཙོ་ཆགས་ཡ་གི་དེ་འདྲ་གི་ད་རྒྱལ་སྤྱི་བོད་རིག་པའི་གི་ཞིབ་འཇུག་གི་ཚོགས་གཙོ་འདྲ་བོ་དེ་འདྲ་གི་ད་གོ་སྐབས་ཡོད་རེད། ལ་ད་འདྲ་དངོས་གནས་རིག་གཞུང་ཐོག་ལ་དཔེ་མ་སྲིད་ཀྱི་ཕན་ཐོགས་ཡོང་པ། ཨོ་ད་དེ་ག་རེ་ལབ་ན་གཙོ་བོ་དེ་བོད་རིག་པ་གི་ད་དེ་འདྲ་གི་ད་དེ་ནང་སོང་ན་ག་འདྲ་ཕན་ཐོགས་ཡོད་རེད་ལབ་ན་གཙོ་བོ་དེ་ཁྱེད་རང་གི་ད་བོད་རིག་གཞུང་ཆོས་གྲགས་བྱེད་ཡ་དེ་རེད་དེ། ཁྱེད་རང་སྒེར་ལ་མཚོན་པ་ཡིན་ན་ཡང་ག་རེ་ལབ་དགོས་རེད། མི་མཁས་པ་མང་པོ་ངོ་ཤེས་ཆགས་དང་དེ་ནས་ཕྱི་རྒྱལ་གི་བོད་རིག་པའི་གི་མཁས་དབང་ཡོད་ཨ། རེད་རེད་རེད། ད་དེ་བས་ཀྱང་ང་ད་དྲ་ཐོག་སྒང་ལ་འགྲོ་གི་ཡོད་རེད་པ། ཁོ་རང་ཚོའི་བསམ་ཚུལ་དང་དེ་གས་གལ་སྲིད་ང་དང་བརྗེ་པོ་ཞིག་གནང་རྗེས་ཨ་ནི་ངས་ཁྱེད་རང་ཚོ་མར་ཁྱབ་བསྒྲགས་བྱས། ཨ་ནི་མཁས་པ་དང་རིག་གཞུང་འདི་གས་ཀྱི་རིག་གནས་ཆ་ཚང་ལོ་ངས་ཁྱེད་རང་ཚོ་མཉམ་སྤྱོད་བྱས་ཡོད་རེད་པ་ལ། རེད་རེད། དེ་འདྲ་ཅིག་དེ་ནས་མཁས་པ་མང་པོ་དང་ཁྱེད་རང་གིས་ག་རེ་ལབ་འདུག་དེ་འདྲའི་གི་མཁས་དབང་ཕྱི་རྒྱལ་གི་ད་བོད་པ་ལ་ད་བོད་པའི་གི་རིག་གཞུང་ལ་དོ་སྣང་ཡོད་མཁན་དེ་འདྲའི་དཔེ་མང་པོ་ཡོད་རེད་ད། དེ་ནང་ལོགས་ལ། རེད་རེད་རེད་རེད། མང་ཆེ་ཤོས་ཕྱི་རྒྱལ་རེད། ཕྱི་རྒྱལ་བ་དེ་ཚོ་བོད་པ་ལ་དོ་སྣང་བྱེད་མཁན་དེ་ཚོ་གིས་བོད་པ་ལ་དོ་སྣང་བྱེད། དེ་ནས་ཁོ་ཚོ་དང་པོ་དང་པོ་དེ་འདྲའི་ཚོགས་པ་འཛུགས་ཡ་ར། ད་འདི་ཚོགས་པ་དེ་བཙུགས་ནས་ཕལ་ཆེར་ལོ་40་50་འགྲོ་གི་ཡོད་རེད། ཨ་མོ་40 50། རེད་འགྲོ་གི་ཡོད་རེད། ཨ་མོ། ད་དེ་མ་ཇུས་ལྡན་ལས་ས་རེད་བ། ལགས་སོ། དེ་ལོ་གསུམ་བཞི་ནང་ལོགས་ལ་མ་གཏོགས་ཚུགས་ཡོད་མ། དེ་ནས་གཞན་པ་དེ་ཡིན་ན་ད་ལྟ་ཅི་ཡང་ང་ཚོ་དོ་ཁུར་བྱ་ཉིན་ངེད་ཚོ་རྗེས་སུ་ང་ཚོ་ཁྱེད་རང་ང་ལ་དོ་ཁུར་བྱས་ན་འགྲིག་རེད། དེ་ནས་ལགས་སོ། ངས་ཁྱེད་རང་ལ་དེ་ག་རེ་ཟེར། ང་ཚོ་ད་དུང་ད་བཙོང་དེ་འབྲེལ་ཡག་གི་དེ་རག་ཡོད་མ་རེད། ད་ལྟ་རྒྱལ་སྤྱི་བོད་རིག་པའི་གཞོན་ནུ་ཚོགས་འདུ་ལབ་ཡ་ཅིག་འདུག་དེ་2027་ལོ་ལ་ཀོ་རི་ཡ་ལ་འཚོགས་ཡོད་རེད། དེའི་ནང་ལ་ཁྱེད་རང་གི་དེ་རྩོམ་འདྲ་བོ་འབྲི་ཐུབ་པ་ཡིན་ན། ལགས་སོ་ལགས་སོ་ལགས་སོ། ད་2026་ལོ་སྤྱི་ཟླ་8་པའི་གི་དེ་ཅིག་ཟིན་གི་མ་རེད་པས་ལ། ད་དེ་ཚར་ཚར་རེད། ད་རྩོམ་འདི་ཚོ་ག་རེ་ཟེར་ན་རྩོམ་གི་ཡ་སྐྱེ་ཡ་ག་རེ་རེད། དང་པོ་སོ་སོ་གི་རྩོམ་དེ་འབྲི་གི་རྩོམ་དེ་ཁོ་རང་གི་འཛིན་ནི་དུས་ཚོད་ཅིག་ཡོད་རེད། ལོ་གཅིག་སྔོན་ན་ནས་ཆོས་གྲགས་བྱ་གི་རེད། ཁྱེད་རང་ཟླ་བ་6་ལ་དུས་ཚོད་སྤྲད་གི་རེད། ཟླ་བ་6་ནང་ལོགས་ལ་ཁྱེད་རང་བསྐུར་དགོས་རེད། དེ་ནས་ཟླ་བ་6་ནང་ལོགས་ལ་དེ་ནས་ཁོང་ཚོ་གི་ཁྱེད་རང་གི་རྩོམ་དེ་འཕྲོག་སོང་བ་ཡིན་ན། རྩོམ་འཕྲོག་མི་འཕྲོག་དེ་ཁོང་ཚོའི་དགེ་རྒན་དེ་འདྲའི་འབུམ་རམས་པ་དང་བོད་པ་གི་མཁས་དབང་ལ་དེ་ནས་དཔེར་ན་ཁྱེད་རང་གི་རྩོམ་གཅིག་བསྐུར་བ་ཡིན་ན་རྩོམ་དེ་ལ་ཞིབ་འཇུག་བྱེད་མཁན་མི་ལྔ་ཡོད་རེད། ཕིང་ཝེ། མི་ལྔ། ཨོ་དགེ་རྒན་ཆེན་མོ་དེ་འདྲའི་མི་ལྔ་ཡོད་རེད། མི་ལྔ་གི་ཨ་ནི་ཁྱོད་རང་གི་རྩོམ་དེ་ཀློག་གི་རེད། ཀློག་ནས་ཁྱེད་རང་གི་རྩོམ་དེ་ཨ་ནི་ཁྱེད་རང་སླེབས་ནས་གཏམ་བཤད་བྱེད་ཡ་གི་དེ་འདྲའི་གི་ག་རེ་ཟེར། གཏམ་བཤད་བྱས་ན་འགྲིག་འདུག་ཨ་ནི་ཁྱེད་རང་གི་རྩོམ་དེ་ཡག་པོ་འདུག་ལབ་པ་ཡིན་ན་དེ་འདྲའི་གི་ཁོ་ཚོ་གི་འདྲི་རྟགས་རྒྱག་གི་རེད། མི་ལྔ་ནང་ན་མི་གསུམ་གི་འདྲི་རྟགས་རྒྱག་ནས་མི་གཉིས་གི་འགྲིག་མི་འདུག་ལབ། མི་གསུམ་གི་འགྲིག་འདུག་ལབ་པ་ཡིན་ན་ཁྱེད་རང་ནང་ན་ནས་ཚུད་ཚར་རེད། ཨ་ནི་མི་གསུམ་གི་འགྲིག་མི་འདུག་ལབ་ནས་མི་གཉིས་གི་འགྲིག་འདུག་ལབ་ན་ཁྱེད་རང་ད་ཕོ་ལ་ཆགས་ཚར་རེད། ལགས་སོ་ལགས་སོ་ལགས་སོ། དེ་ཁོ་ན་ཚོས་དེ་དངུལ་དེ་ག་ནས་ཡོང་གི་རེད་ས། ཁོང་ཚོ་གི་དངུལ་དེ་རྒྱལ་སྤྱི་བོད་རིག་པའི་གི་དེ་འདྲའི་དངུལ་དེ་ཁོང་ཚོ་གི་ད་འདི་ཚོགས་པ་ཅིག་ར། ཚོགས་པ་ཅིག་ཡིན་དུས་ཁོ་ཚོ་གི་དེ་རོགས་སྐྱོར་བཙལ་གི་ཡོད་རེད། རོགས་སྐྱོར་ལབ་ན་ཨ་གོ་ཡ། ཧོ་མེ། དེ་འདྲའི་གི་ད་ཁོང་ཚོ་གི་ཚོགས་པ་དེ་གི་ག་རེ་ཟེར་ན་སྦྱིན་བདག་ཆེན་པོ་འདྲ་བོ་དང་། སྦྱིན་བདག་ཆེན་པོ་འདྲ་བོ་དང་དེ་འདྲའི་བཙལ་གི་ཡོད་རེད། སྦྱིན་བདག་ལགས་སོ་ལགས་སོ་ལགས་སོ། སྦྱིན་བདག་འདྲ་བོ་བཙལ་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ཁྱེད་རང་གི་ནང་ན་ཚོགས་པ་དེ་ནང་ན་དང་པོ་གཞུང་ཡང་ཤེས་པ་ལ་ཁྱེད་རང་ནང་ན་ཚུད་ཚར་ན་ཚོགས་དངུལ་ལ་ཡང་ཏོག་ཙམ་སྤྲད་དགོས་ཡོད་རེད། དེ་ད་ཞེ་དྲག་མང་པོ་དགོས་མ་རེད། ཚོགས་དངུལ་སྤྲད་ཡ་དེ་ག་རེ་ལབ་ན་ཁྱེད་རང་གཞུང་ཐག་གཅོད་ཡིན་པ་དང་ག་རེ་ལབ་ན་དེ་ནི་ཚོགས་འདུ་གི་གཏན་འཁེལ་བྱེད་ཡ་ཅིག་དང་། ཨ་ནི་ཚོགས་འདུ་གི་རིང་ལ་དེ་ནི་ད་ང་ཚོས་མཚམས་མཚམས་ཁོ་ཚོ་གི་ཨ་ནི་ཉིན་གུང་ཞལ་ལག་ཡོད་ཨ། ཞལ་ལག་དང་ཨ་ནི་ཞལ་ལག་དང་དེ་པ་ད་ལ་ད་ཅི་དང་གི་དུས་ཚོད་གི་འགྲོ་སོང་ཆེད་དུ་ཡིན་ལབ་གི་རེད། ཡིན་ན་ཡང་ད་སློབ་གྲྭ་དེ་ཚོ་ཁོ་ཚོ་གི་དེ་ཚོགས་གཙོ་དེ་ཚོ་གི་ད་དེ་ལ་ཚོགས་གཙོ་དང་ཚོགས་མི་མི་དྲུག་བདུན་ཅིག་ཡོད་རེད། ཁོ་ཚོ་གི་ད་དེ་སློབ་གྲྭ་ག་བ་ནས་གོ་སྒྲིག་བྱ་དགོས་ན་དེ་གི་འགྲོ་སོང་ག་རེ་བྱ་བཏང་དགོས་ན་དེ་ཚང་མ་ཁོ་རང་ཚོ་གི་སྦྱིན་བདག་ད་སུ་བཙལ་དགོས་ན་དེ་ལོ་རེ་རེ་གི་སྦྱིན་བདག་མ་འདྲ་བ་མ་འདྲ་ཡོད་རེད། ད་ཕྱི་རྒྱལ་ནས་དེ་འདྲའི་གི་ཡང་རྒྱུ་ཆེན་པོ་འདྲ་བོ་ཁོ་ཚོ་གི་དེ་འདྲའི་ཉིན་ཕྱི་རྒྱལ་ན་དེ་འདྲའི་ལ་རོགས་པ་བྱ་མཁན་མང་པོ་ཡོད་རེད་ད། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་དེ་འདྲའི་འདྲ་བོ་རེད། དེ་ནས་ཁྱེད་རང་གི་དེ་ནང་ནས་མ་འོངས་པ་དེ་འདྲའི་ནང་ན་འཛུལ་ཐུབ་པ་ཡིན་ན་ག་ལེ་ག་ལེ་ཁྱེད་རང་གི་ག་རེ་ལབ་དགོས་རེད། དེ་ནས་ངོ་ཤེས་ཅུང་ཅི་ཅི་ན་ཁོ་འདྲ་བོ་ཡག་པོ་རག་པ་ཡིན་ན་ཨ་ནི་འབུམ་རམས་པ་འདྲ་བོ་དེ་མུ་མཐུད་ནས་ཁྱེད་རང་སློབ་སྦྱོང་བྱེད་འདོད་པ་ཡོད་ན་ཕྱི་རྒྱལ་ནས་དེ་འདྲའི་གཏོང་ཡག་གི་གོ་སྐབས་རག་རེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཧ་གོ་སོང་། དེ་ཚང་ང་འདི་ཅི་ཧ་གོ་མེད། ཁྱེད་རང་གི་འདུག་སེ་མཉམ་སྤྱོད་བྱས་པ་ཐུགས་རྗེ་གནང་ནས། ངོ་མ་ཁྱེད་རང་ཨ་རི་ལ་འགྲོ་ཡ་དེ་ཁྱེད་རང་གི་ག་རེ་དཔེ་ཆ་སྤྲད་ནས་འགྲོ་རྒྱུ་རེད། རེད། དེ་ཕར་ཕྱོགས་ཚེ་ལོ་དཔེ་ཆ་སྤྲད་པ་ན་དེ་ག་རེ་ཟེར་སློབ་སྦྱོང་ཡོན་དེ་ཚོ་དཔེ་གོང་ཆེན་པོ་རེད་ད། རེད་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 རེད། དཔེ་གོང་ཆེན་པོ་བྱས་ཙང་། དེ་འདྲའི་ཅིག་ཉིན་དཔེ་ཆ་སྤྲད་ནས་ང་ཚོ་འགྲོ་དགོས་ན་དཔེ་དཀའ་ལས་ཁག་པོ་ཡོད་རེད། རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ངས་ཁྱེད་རང་ལ་ཕར་ཐུགས་ཁུར་གནང་ཡོད། གལ་སྲིད་ངས་དེའི་ཐོག་ལ་ད་དུང་མ་ཤེས་པ་བྱུང་ན་ཁྱེད་རང་ལ་བཀའ་མོལ་དང་འདྲ་དྲི་ངེས་ཡིན་ལགས། དེ་འདྲའི་ཅིག་དང་མང་པ་གལ་ཏེ་ང་རང་གི་དེ་རྩོམ་འབྲི་ཡག་གི་དེ་འདྲའི་གི་གོ་སྐབས་གི་དེ་རྗེས་སུ་ཆོས་གྲགས་ཅིག་བྱས་ཡ་དེ་ད་དུང་ད་2026་གི་ ད་འདི་གི་འདས་རྒྱུས་ལོ་རྒྱུས་ལབ་དགོས་རེད་བ། ལོ་རྒྱུས། ལོ་རྒྱུས། འདི་གི་ལོ་རྒྱུས་ལ་འདྲ་བོ་ཅིག་ཕལ་ཆེར་རྩོམ་འབྲི་ཡ་གི་ཁོ་ཚོ་ཆོས་གྲྭ་དེ་སླེབས་འོང་ལས་ཡིན་ན་ངས་ཁྱེད་རང་ལ་ཁ་ཐུག་བསྐུར་དགོས། ལགས་སེ་ལགས་སེ་ལགས་སེ། ཁ་ཐུག་བསྐུར་དགོས། དེ་ནས་ཁྱེད་རང་དྲ་ཐོག་ནས་ཁྱེད་རང་ནང་ན་འཛུལ་ན་འགྲིག་རེད། དྲ་རྒྱ་ནང་ན་ཁ་ཐུག་འཛུལ་ཡ་རེད། དྲ་རྒྱ་གི་ཁ་བྱང་ཅིག་ཡོད་རེད། ངས་ཁྱོད་ལ་ཁ་བྱང་གི་དེ་བསྐུར་བཞག་ན་ཁྱེད་རང་དེ་ནང་ལ་འཛུལ་བ་ཡིན་ན་དེ་ནས་རྩོམ་ག་འདྲ་ཅིག་བསྐུར་དགོས་ཡོད་མེད་དེ་ལ་དང་པོ་ཁྱེད་རང་གི་དེ་ཅིག་བཟོ་དགོས་ཡོད་རེད། ག་རེ་ཟེར་ཁྱེད་རང་ཨི་མེལ་བསྐུར་སྟངས་ཤེས་གི་རེད་བ་དེ། ད་ལྟ་ཕྱི་རྒྱལ་ན་མང་ཤོས་ཨི་མེལ་ཐོག་ནས་ཕར་བསྐུར་དགོས་རེད་བ། རེད་ལ། ཡུལ་ཅན་ཨོ་ཡུལ་ཅན་ཐོག་ནས་ཁྱེད་རང་གི་དེ་བསྐུར་དགོས་ཡོད་རེད། དེ་བསྐུར་སྟངས་ཚང་མ་ཁོ་རང་ཚོ་ནང་ན་ལབ་ཡོད་རེད། དེ་ག་རེ་ག་རེ་དེ་ཁྱེད་རང་ཧ་གོ་རེད། ལགས་སེ་ལགས་སེ། མ་གོ་ན་ངས་ཁྱེད་རང་ལ་དེ་འདྲས་བྱས་ན་འགྲིག་རེད། ཨོ་དེ་འདྲས་བྱས་པ་ཡིན་ན་ཁྱེད་རང་གི་ཕལ་ཆེར་ངས་བལྟས་ན་ཁྱེད་རང་ཕལ་ཆེར་ཚུད་ཀྱི་རེད་དྲན་འདུག་ཐུགས་རྗེ་གནང་། ལགས་སེ་ལགས་སེ། ཐུགས་རྗེ་གནང་ཐུགས་རྗེ་གནང་། དེ་རེད་དེ་རེད། ལགས་སེ་ཐུགས་རྗེ་གནང་ལ། ཨ་མོ་ད་འདྲ་ཡོད་ན་ཧ་གོ་རུ་གོ་མི་འདུག་བྱས་ཙང་ང་ཚོ་ནམ་རྒྱུན་ཕར་ཚུར་ཁ་ལོག་རེད། ད་རྒྱ་གར་བ་ནས་བྱས་ན་信息闭塞ཟེར་ཞིག་མེད་པས། མཚམས་མཚམས་སོ་སོའི་གོ་བ་མིས་ཧ་མ་གོ། སོ་སོའི་མིས་ཧ་གོ་ཡང་ཡང་སོ་སོས་ཧ་མ་གོ་བྱས། ད་ཐད་གཏོང་ནང་ལོགས་ལ་ཁྱེད་རང་ཚོ་གོ་མྱོང་ཡོད་པས། ཐེངས་མ་དང་པོ་གོ་མྱོང་ཡིན་གྱི་ཡོད་པས། ཨང་ཀི་གཅིག་ཅིག་རྒྱག་གནང་དང་། ད་སྤྱིར་བཏང་ང་དང་ཆ་ཡིན་གྱི་རེད། འདྲ་ཧ་གོ་ཡོད་ཀྱི་མ་རེད། མ་ཁྱབ་བསྒྲགས་དང་འདྲ་དང་འདྲ་མང་པོ་ཆེན་པོ་འདྲ་བྱས་ནས་ནི་ང་ཚོས་ཧ་མ་གོ་བྱས་འདྲ་བྱེད་མཁན་མང་པོ་ཞིག་ཡོད་ཀྱི་རེད། ང་རང་ངོས་ནས་ཆ་བཞག་ན་ཐེངས་མ་དང་པོ་ཡིན། ཨ་ལེ་ལེ། ངས་འདི་ཁྱེད་རང་ཨ་རི་ནས་ཡོད་ན་ཧ་གོ་རྒྱུ་རེད་ཟེར་ནས། ག་རེ་ལབ་ན་ད་ལྟ་དེ་བོད་ནས་ཡར་ཡོང་མཁན་མང་པོ་འདུག་རེད་བ། ན་ནིང་ང་ཚོ་2024ལོ་ལ་འདི་ལ་ག་རེ་ཟེར་ན་ཅེ་ཁི་དེ་མ་རེད། ནིའུ་ཅིང་ཏ་ཤེ་ནང་ནས་ཚོགས་ཡོད་རེད། དེ་དུས་ཚོགས་དུས་ཡང་བོད་ནས་ཡར་ཡོང་མཁན་འདུག་ཨ་ལེ་ལེ་ཟེར་ནས། དེ་མགོ་ཚོས་མཁན་འདུག་དེ་ནས་དཀར་མཛེས་ནས་མང་ཤོས་དེ་དཀར་མཛེས་དང་ནག་ཆུ་འདྲ་བོ་དང་འདི་ཚོ་ནས་རེད་འདུག་ལགས་སེ་ལགས་སེ། ལྷ་ས་རང་ནས་ཡིན་པ་ད་ཕལ་ཆེར། ལྷ་ས་རང་ནས་ཡིན་པ་ད་ཧ་གོ་མ་སོང་། དེ་འདྲ་མི་འདུག་ཡིན་ན་བོད་ནས་ཡོང་མཁན་ཁ་ཤས་འདུག་མང་ལོས་འདུག་ལ། ཕལ་ཆེར་མི་བདུན་བརྒྱད་ཅིག་འདུག་ག་ཚོད་ཙམ། 70ཙམ་ཞིག་བདུན་དང་བརྒྱད་འདྲ་བོ་ཅིག་དེ་འདྲ་ཡ་མ་ཅིག་འདུག་ཡིན་ན་ཡང་རྩོམ་དེ་ག་རེ་ཟེར་ན་རྩོམ་དེ་སྒྲོག་སྦྱང་གནང་མཁན་དེ་མི་100ལྷག་ཅིག་ཡོད་རེད། ཨ་ལགས་སེ་ལགས་སེ། རྩོམ་སྒྲོག་སྦྱང་གནང་མཁན་དེ་ཡིན་ན་ཡང་རྩོམ་བསྐུར་མཁན་དེ་མི་ཕལ་ཆེར་མི་ངོ་མ་ཡིན་ན་850ལབ་ན་དེ་འདྲ་ཅིག་ཡོད་རེད་ད། ལགས་སེ། 850། མི་850ནང་ན་ད་མི་100ལྷག་ཅིག་མ་གཏོགས་ད་ནང་ན་ཚུད་ཐུབ་ཡོད་མ་རེད། ཨ་ལགས་སེ། དེ་ཡིན་དུས་ད་ཁྱེད་རང་གི་རྩོམ་གྱི་རིན་ཐང་ཡོད་ར། ཞིབ་འཇུག་གི་རིན་ཐང་། རེད་རེད་རེད། དེ་ལ་ལྟ་དགོས་ཡོད། ལགས་སེ་ལགས་སེ། ཐུགས་རྗེ་གནང་། ཧ་གོ་སོང་། ཁྱེད་རང་ད་ལྟ་ག་པར་བཞུགས་ཡོད། ད་ལྟ་ང་ལོན་ཌོན་ན་ཡོད། སློབ་གྲྭའི་ནང་ལོགས་ལ། ལོན་ཌོན། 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 ལགས་སེ་ལགས་སེ། ལོན་ཌོན། ཨིན་ཇི་གི་ལོན་ཌོན་ཡོད། ཨ་ལགས་སེ། ད་ཁྱེད་རང་ད་ཕ་གིར་གོན་གྱི་འདུག་གས་ལ། ང་ད་གོན་ཚར་ཤག་ལོ་ག་ཚོད་བསྡད་མ། ང་འདི་ལ་བསྡད་ནས་ང་དེ་2021གི་སྤྱི་ཟླ་9པ་ནས་ད་ལྟ་བར་དུ་རེད། ལོ་ཕལ་ཆེར་གཉིས་འདྲ་བོ་ཞིག་ཡིན་མ་ཟེར། ཨ་མ་ཨ་འདི་ཁྱེད་རང་ཨོ་ཞུ་འདུག་ག་ལགས་སེ་ལགས་སེ། ལགས་སེ། ཐུགས་རྗེ་གནང་ཐུགས་རྗེ་གནང་། ནས་ད་རེས་ཐད་གཏོང་བྱེད་རིན་ཆོག་ཤག་ཐུགས་རྗེ་གནང་། དེ་རེད། ད་ལྟ་དེ་ཚོ་ཚང་མ་ཁྱེད་རང་དོ་སྣང་བྱེད་དང་མ་འོངས་པ་གོ་སྐབས་རག་གི་རེད། ལགས་སེ་ལགས་སེ། ཐུགས་རྗེ་གནང་ཐུགས་རྗེ་གནང་། ད་དེ་དངོས་གནས་སོ་སོའི་སྒེར་གྱི་ཐོག་ནས་བཤད་ནའི་འདྲ། བོད་ཀྱི་རིག་གཞུང་ཐོག་ནས་བཤད་ནའི་འདྲ། གཉིས་ཆར་ལ་ཕན་ཐོགས་པའི་ལས་ཀ་ཅིག་རེད་ཤག་རེད་ཨང་། ལགས་སེ། ཐུགས་རྗེ་གནང་། ཡ་ཡ། ལགས་སེ། ལགས་སེ། ཨ་ནི་དེ་མ་གཏོགས་གཞན་པ་མི་སེ་ཞུ་ཡ་མེད། དེ་ནས་ཁྱེད་རང་ངལ་གསོ་རྒྱོབ། ལགས་སེ་ལགས་སེ། ཐུགས་རྗེ་གནང་། དེ་ག་རང་ལབ་དགོས་བྱུང་སོང་ཁྱེད་རང་ལ། ལགས་སེ་ལགས་སེ། ཡ་ཡ། ཁྱེད་རང་ཚོ་ལ་ཨེ་འདྲས་འདིའི་ཐོག་ལ་ཨེ་འདྲས་ཀྱི་འདིའི་སེམས་ཤུགས་དང་ཡང་ན་བོད་ཡིག་ལ་ཨེ་འདྲས་དངོས་གནས་དཔེ་མི་སྲིད་ཀྱི་མཁས་པོ་ཡིན་ན་ཁྱེད་རང་ཚོས་འདི་བྱས་ན་དང་། རེད་པ། གོ་སྐབས་དང་འདྲས་དངོས་གནས་དཔེ་མི་སྲིད་ཀྱི་ཡག་པོ་རེད་དོ། དེ་སོ་སོའི་སྒེར་གྱི་ཐོག་ནས་བྱས་ནའི་འདྲ། དངོས་གནས་ཡང་བོད་ཀྱི་རིག་གཞུང་ཐོག་ནས་རེད། གཉིས་ཆར་ལ་འདི་རེད་དོ། ཕན་པའི་དོན་དག་ཅིག་རེད་དོ། Are you lesbian or bisexual or heterosexual? ང་བུ་ལ་དགའ་པོ་ཡོད། བུ་མོ་དགའ་པོ་ཡོད། གཉིས་ཆར་ལ་དགའ་པོ་ཡོད་ན། འདི་ཡིན་པ་ས། འདི་ཡིན་པ་ག་རེ། བུ་ལ་དགའ་པོ་ཡོད་ས། སྐད་ཆ་འདྲ་ག་རེ་གི་མོ་ཞིག་མོ། འདྲ་དྲི་ཡ་རྒྱུ་མཚན་ག་རེ། ང་ཕར་དུ་དུས་གཅིག་བུ་མོ་དང་འདྲ་ལ་དགའ་མདོག་ཁ་པོ་བས། ཐུགས་རྗེ་གནང་ཐུགས་རྗེ་གནང་། ད་དེ་རིང་ཧ་གོ་སོང་། ཁྱེད་རང་ཚོ་ལ་འདྲ་ཧ་གོ་བྱས་ར་བ། འདི་རྒྱག་པོ་བྱས་ཤག་འདི་ཐད་གཏོང་བྱས་འདྲ་སྟེགས་བུ་ཅིག་བྱས། ཨ་ནི་ང་ཚོ་མ་ཤེས་རྒྱུ་ད་དེ་གའི་ཆ་ཚང་མང་པོ་ཅིག་མཉམ་སྤྱོད་བྱས། ང་ཚོ་མཉམ་དུ་ཉན། ཨོ་ཁེ་ཨོ་ཁེ། ཨ་ནི་ད་ག་ཡིན། ཐུགས་རྗེ་གནང་ཁོ་རང་ཚོ། དེ་རིང་ད་ལྟ་བར་དུ་བསྡད་པ། ཨ་ནི་སང་ཉིན་ལ་ཐད་གཏོང་བྱེད་ཡིན་ད། སང་ཉིན་ཐད་གཏོང་ཉི་མའི་གུང་ལ་ཅིག་བྱས་དགོང་དག་ཅིག་བྱེད་བཞིན་ཡིན་ད། ཐུགས་རྗེ་གནང་། ད་དེ་སང་ཉིན་ནས་ཅིག་ང་སློབ་གྲྭའི་ལས་ཀ་ཞེ་དྲག་མེད། དེ་འདྲ་ལ་གར་ཅིག་ཡོད་ས། ཐད་གཏོང་བྱས་ཏེ། ད་ད་ཡིན་ད། ང་ཉལ་ཁང་རྒྱབ་ནས་གཉིད་ཁུག་འགྲོ་ཞིག་ཐུགས་རྗེ་གནང་ཁོ་རང་ཚོ། ང་晚安ཟེར་ཞིག་ལབ་ན་ད། 晚安ཟེར་ཞིག་ལབ་ད་ཨ་ནི། ང་དུས་སྒུག་བྱ་བྱེད་བྱེད་ང་། Just ask casually. Okay. ང་བུ་ལ་དགའ་པོ་ཡོད། ང་བུ་མོ་དགའ་མེད། 妹妹晚安ཟེར་ལེ་ཟེར། ཁྱེད་རང་ཚོ་ང་ཐུགས་ཁུར་ཞིག་གནང་། ང་晚安ཞིག་ལབ་ན་ཨ། ང་གཉིད་ཁུག་ངེས་ཡིན། ཐུགས་རྗེ་གནང་། ད་ད་ལྟ་བར་དུ་བསྡད་བསྡད་པ་ཆུ་ཚོད་12བར་དུ་རེད་དོ། ཐུགས་རྗེ་གནང་། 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 晚安晚安爱你们。ཨ་ནི་ཚོགས་པའི་ནང་འཛུལ་ཤོག་ཨ། བོད་སྐད་ཐད་གཏོང་བཟོ་ཉན་བྱས། རྒྱ་སྐད་མ་ཤེས་ཉན་བྱས། ཨིན་ཇི་སྦྱང་ཉན་བྱས། བྱས་ཙང་ཚོགས་པའི་ནང་འཛུལ་གནང་ཤོག་ཨ་ལ། ཝའོ། ད་ང་50མི་འདུག་6000ཟིན་བཞག་ཁོ་ན་ཚོ་ད་བསྡད་སོང་བ། ད་བསྡད་སོང་བ། ངེད་ལ་མི་50སྒུག་ཡ་ཡིན་ད། ཁོ་ན་ཚོ་ང་ཐུགས་ཁུར་མ་གནང་རྒྱུ་དེ་གའི་ཐུགས་ཁུར་ཞིག་གནང་རོགས་གནང་ད། 5950སླེབས་བཞག་ས་ཁོ་ན་ཚོ། 晚安ཟེར། ད་ང་ཡིག་ད་སྒུག་བཞག་སྐད་ད་སྒུག་བཞག་ཡིན་གྱི། 晚安。ང་ཐུགས་ཁུར་ཞིག་གནང་རོགས་ཞིག་ད། ད་དུང་མི་50འདུག་ས། མི་50ད་ལྟ་150ཡོང་འདུག་ཨ། ང་ཐུགས་ཁུར་ཞིག་གནང་ད། ང་6000ཟིན་འགྲོ་ཡོད་རྒྱུ་རེད་སྤྱིར་བཏང་། 晚安，Triple Baby。གཉིས་ཀྱི་ཨ། གཉིས་ཀྱི་གཉིས་ཀྱི། གཉིས་ཀྱི། ཨ་ཡོ་ཁ་ཡ་ཚ་ལ། གཉིས་ཀྱི། ངའི་མིང་འདི་བསྟན་སྒྲོན་ཟེར་བཟོས་ཏེ་ཡག་པོ་བྱུང་ཤག་ཁྱོད་ཚོས་ང་དངོས་གནས་ངའི་སྤུན་ཀྱག་འདྲ་ཡིན་པའི་ནང་སོང་། བསྟན་སྒྲོན་ལགས་གཉིས་ཀྱི་ཡ་ལབ་ར། སྤུན་ཀྱག་དང་འདྲ། ཨ་ཁུ་དང་ཞང་ཞང་འདྲ་ནང་མ་ཞིག་འདུག་ཨོ་ཁེ་ཨོ་ཁེ། ང་ཐུགས་ཁུར་ཞིག་གནང་རོགས། ཁོ་ན་ཚོ་ཐུགས་ཁུར་ཞིག་གནང་། གཉིས་ཀྱི་ཨ། གཉིས་ཀྱི་གཉིས་ཀྱི་སེམས་ཅན་གནང་གོ་ཨ་ནི་སང་ཉིན་ཉི་མའི་གུང་ལ་ད་ག་ཤོག་ཨ། བུ་མོ་བསྟན་སྒྲོན་གཉིས་ཀྱི་ས། ཐུགས་རྗེ་གནང་། ཐུགས་རྗེ་གནང་། ལེ་སེ་ལེ་སེ་ལེ་སེ་ལེ་སེ། ད་ཡིན་ན་ན་ད་ཕྱི་པོ་ཞེ་དྲག་བྱས་ཤག་ཁྱེད་རང་ཚོའི་དུས་ཚོད་འཕྲོ་བརླག་བཏང་མེད། པའི་པའི། པའི་པའི། གཉིས་ཀྱི་ཨ། སེམས་ཅན་གནང་གོ་སང་ཉིན་ཞོགས་པའི་སྔ་ཙམ་ལངས་རོགས་པ། གཉིས་ཀྱི་ཁོ་ན་ཚོ། ཉི་མའི་གུང་ད་ག་ཤོག་ཨ། པའི་པའི།